ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་450་དེ་གཅིག་གསན་ན་བསམ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་450་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ཨ་ནི་ད་དེ་ད་ཁ་སང་དོ་རང་ད་ང་ཚོ་ད་ལྟ་དེ་ཁ་སང་ད་དེ་རྒྱ་གར་གྱི་ནས་དེ་རིང་ད་ང་ད་མི་སེར་གྱི་སྲུང་སྐར་ཅིག་ད་ང་ཚོ་ད་ག་ད་ཟླ་བ་གི་ནང་ལ་ཅིག་ག་ད་ཅིག་བཏང་སོང་། ཨ་ནི་དེ་ད་ང་ཚོ་མ་ཟད་ག་ད་ཕེ་ཡིན་ད་ལ་ད་ང་ད་དེ་ག་ད་ལེགས་གྲུབ་ཡང་ག་ལ་གང་འཚམ་ཞིག་བྱུང་ཡོད། དེ་རིང་ག་ད་ད་གནས་ཚུལ་ཞིག་ཁ་སང་དོ་ཞེ་བོ་ཞིག་ག་ད་ཅིག་ཐོན་སོང་། འོ་དེ་ཐོན་པ་ནང་ལྟར་གྱི་ཡང་དེ་ད་མདང་དགོང་དོ་རང་དེ་ད་ང་ཚོ་འཇར་པན་གྱི་ངོས་ནས་ཡང་ད་ག་ད་ཡང་ཟླ་བ་གང་ལ་དེ་རིང་ག་ད་མི་སེར་སྲུང་སྐར་ཅིག་ག་ད་ཅིག་བཏང་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་ད་དེ་ད་ང་ཚོ་ད་ལྟ་སང་ཉིན་དང་གནངས་ཉིན་དེ་ཚོ་ནང་ལ་ད་ཚོགས་ད་ལྟ་རྒྱ་གར་ནང་ལ་ཚོགས་པ་ཡི་དེ་ད་ལྟ་G20་གི་ཚོགས་འདུ་བྱུང་བ། འོ་ད་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམ་སོང་། ད་དེ་ཡང་དེའི་སྐོར་ལ་བཤད་ཀྱི་ད་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ད་སྤྱི་བཏང་ད་ལྟ་G20་གི་ཚོགས་འདུ་དེ་སྐོར་ལ་ད་སྤྱི་བཏང་ད་མདང་དགོང་ད་ལྟ་ངའི་བརྙན་ཐུང་དེ་ད་449་ནང་ལ་ད་ཐུང་ཐུང་ཅིག་བཤད་ཡིན། དེ་ནས་ངའི་དཀྱིལ་མ་དེ་ལ་ད་ཁ་ལོ་ད་དེ་ཆད་ཅན་ད་གང་ལྟར་ཕེ་ད་ཚང་མ་རོ་ཅིག་གས་ཤེས་ཐུབ་མ་སོང་བ། འོ་དེ་འདྲ་སོང་ད་དེ་གི་ལྷག་མ་འདྲ་བོ་དེ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་ནང་ལ་བཤད། ཨ་ནི་དེ་གི་མཉམ་དུ་ཡང་ཏིག་ཙམ་རང་ཐུང་ད་ང་ཚོ་རྒྱ་གར་དང་འབྲེལ་དོན་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་དེའི་ཆ་ལ་ད་ང་ཚོ་རྒྱ་གར་གཞུང་གི་ངོས་ནས་ད་དེ་ང་ཚོ་ད་ག་རེ་ཟེར་ད་དེ་རྒྱ་གར་ལབ་མཁན་གང་ལྟར་ད་མིང་ཅིག་ཡོད་རེད། ད་ང་ཚོ་ཨིན་ཇི་སྐད་ནས་ཤེས་པ་ན་ཨིན་ཌི་ཡ་ལབ་མཁན་ཅིག་བ། འོ་དེ་གི་མིང་དེ་ཡང་གང་ལྟར་འགྱུར་བ་བཏང་ཡ་ད་གང་ལྟར་དེའི་ཚབ་ལ་ཡང་མིང་གཞན་མ་ད་ལྟ་བྷ་རད་ལབ་མཁན་ཅིག་གང་ལྟར་ད་ཡང་བཟོ་ཡ་ཡིན་པའི་དེ་རིང་གང་ལྟར་ད་དེའི་ཆ་ལ་ད་གནས་ཚུལ་ཞེ་བོ་ཞིག་སླེབས་བསྡད་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ད་གང་ལྟར་དེ་ཚོ་སྐོར་ལ་ཐུང་ཐུང་ཅིག་བཤད་ཀྱི་ཐབས་ཤེས་ཤིག་བྱེད་བསྡད་ཡིན་ར། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད། དེ་ཕྱི་ད་ད་ལྟའི་ཆ་ལ་གང་ལྟར་ཕེ་ད་ཁ་སང་ང་ཚོ་ད་ལྟ་དེ་ད་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་ཙམ་དེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་ར་ཏིག་ཙམ་ད་ང་ཚོ་འགྱུར་བ་གལ་ཆེ་བ་འདྲ་བོ་ཅིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཡུཀ་རེན་ལྷོ་གི་དེ་རིང་ད་ང་ཚོ་ས་ཁུལ་ཛ་ཕོ་རི་ཤི་ཡ་རེད་བ། འོ་དེ་ཚོ་གི་ནང་ལ་ད་ང་ཚོ་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་མུ་མཐུད་གང་ལྟར་དེ་རིང་རྒྱལ་ཁ་བཟོ་འདྲ་ཐོབ་ཀྱི་འདུག་དོ། དེ་འདྲ་གང་ལྟར་ཕེ་ད་གསལ་བསྒྲགས་ཀྱི་བཟོ་འདྲ་ཡང་དེ་ད་མདང་དགོང་ཐོག་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རིང་ད་ང་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་ཞིག་ལབ་དགོས་རེད། དེར་དམིགས་སུ་བཀར་བྱས་དེ་རིང་ང་ཚོ་དམག་གི་སྒང་ལ་དེ་རིང་གང་ལྟར་ད་ནམ་རྒྱུན་དུ་གང་ལྟར་དེ་རིང་ཉམས་ཞིབ་བྱེད་མཁན་ཚོགས་པ་ཞིག་གང་ལྟར་ཅིག་ལབ་བཞག་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་ཨ་རིའི་ནང་ལ་ཡོད་རྒྱུ་དེ་རིང་ད་ང་ཚོ་དམག་གི་སྒང་ལ་དེ་རིང་ཉམས་ཞིབ་བྱེད་མཁན་ཚོགས་པ་དེ་ན་ག་རེ་ལབ་ཀྱི་རེད་ལབ་ན། ད་དེ་ད་ང་ཚོ་Institute of the Study of War ལབ་རེད་བ། ད་རྡོག་རྡོག་བཤད་ན་གང་ལྟར་ད་དམག་གི་སྒང་ལ་དེ་རིང་གང་ལྟར་ད་ཉམས་ཞིབ་བྱེད་མཁན་ཡང་མ་དེ་རིང་དམག་གི་སྒང་ལ་དེ་རིང་གང་ལྟར་ཉི་མ་རྟག་པར་ལྟ་བསྡད་མཁན་དེ་རིང་གང་ལྟར་ཚོགས་པ་ཆགས་བསྡད་ཡོད་རེད་བ། འོ་ཁོང་ཚོ་གི་ངོས་ནས་ད་གང་ལྟར་ད་ཕེ་སྙན་ཐོ་གི་བཟོ་འདྲ་ག་རེ་བསྟན་འདུག་ལབ་ན། ད་གང་ལྟར་ད་ལྟའི་ཆ་ལ་མུ་མཐུད་གང་ལྟར་ད་ཕེ་ས་ཁུལ་ཛ་ཕོ་རི་ཤི་ནང་ལ་དེ་རིང་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་འདུག་ལབ་མཁན་དེ་རིང་གང་ལྟར་ཕེ་ཁོང་ཚོ་ཡིས་ད་སྙན་ཐོ་བཟོ་འདྲ་ཞིག་བསྟན་ཤག་རེད་བ། ཨ་ནི་དེ་གི་སྙན་ཐོ་དེ་བལྟས་པ་ཙམ་མ་ཟད་དཔེར་ན་ད་མདང་དགོང་ཐོག་རང་ད་ཡང་ཕེ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་དེ་རིང་ད་ང་ཚོ་ད་ལྟ་ད་དེ་གང་ལྟར་དེ་བདེ་སྲུང་བཀའ་བློན་ཁྱེད་ན་དེ་རིང་གི་ཚོགས་འདུ་གལ་ཆེ་བོ་རེ་ཞིག་གང་ལྟར་ཅིག་ཚོགས་ཤག་རེད་བ། ད་དམག་དཔོན་མང་པོ་ཞེ་པོ་ཞིག་གང་ལྟར་ཚུར་འཛོམས་ཤག་རེད་བ། འོ་དེའི་ཚོགས་འདུ་ནང་ལ་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤོའི་གུ་ངོས་ནས་ཡང་སྐད་ཆ་དེ་འདྲ་བོ་བཤད། ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་དེ་ནང་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཡུཀ་རེན་གྱི་དམག་མི་དེ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འཛིང་གི་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་འཛིང་ས་ཤུགས་ཆེ་ཤོས་དེ་གང་ལྟར་དེའི་ས་ད་གང་ལྟར་ཛ་ཕོ་རི་ཤི་ས་ཁུལ་དུ་ཆགས་ཀྱི་ཡོད་རེད་ལབ་མཁན་དེ་རིང་སྐད་ཆ་ད་ལྟ་དེ་ང་ཚོ་ཁ་སང་ད་དེ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤོའི་གུ་ངོས་ནས་བཤད་རོགས་ཆགས་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ནང་ལ་ཤུགས་ཆེ་བོ་འཛིང་ཡ་དེ་འཛིང་ཡའི་ནང་ལ་དེའི་གང་ལྟར་ཡུཀ་རེན་དམག་མི་ལ་གང་ལྟར་རྒྱལ་ཁ་སོགས་ཐོབ་ཀྱི་ཡོད། དེ་རིང་གང་ལྟར་ད་གནས་ཚུལ་གང་ལྟར་མུ་མཐུད་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ཡ་དེ་ད་ལྟ་ཏིས་ན་ང་ཚོ་དམག་ས་དང་འབྲེལ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཚོ་ནང་ལ་ཡང་དེ་རིང་ང་ཚོ་ཁ་ལ་ད་དེ་ད་ལྟ་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་ཁ་སོགས་ཐོབ་ཀྱི་ཡོད་པ་ཡིན་ན་ཡང་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་ས་ཁུལ་དེ་ད་ཀུ་པན་ས་ལབ་མཁན་ཅིག་བ། འོ་དེ་ཚོ་ནང་ལ་ཡང་ཏིས་དེ་རིང་ད་ང་ཚོ་ར་ཤི་ཡའི་དམག་མི་ལ་གང་ལྟར་དེ་རིང་ཡང་རྒྱལ་ཁ་སོགས་ཐོབ་ཀྱི་ཡོད། དེ་རིང་ཡང་གནས་ཚུལ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་བ། ད་དེ་ཡང་དཔེར་ན་ད་མདང་དགོང་ཐོག་རང་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་བདེ་སྲུང་ལས་ཁུངས་ནས་མར་གང་ལྟར་དེ་འདྲའི་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་སྤྱི་ཟླ་9་པའི་ཕལ་ཆེར་ད་ལྟ་ད་ཚེས་ དྲུག་དེ་ཚོ་ནང་ལ་ཨ་ནི་ད་ལྟ་ཕར་ད་ལྟ་དེ་ས་ཁུལ་ད་ལྟ་ཀུ་པན་ས་ཆ་ནང་ལ་ད་ལྟ་ཡུཀ་རེན་གྱི་དེ་རིང་ག་ད་དམག་མི་ཚོ་ཁག་གཉིས་ཙམ་ཅིག་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ལ་ཞེ་པོ་ཅིག་ག་ད་འཛིང་ཡས་ཀྱི་ཐབས་ཤེས་ཅིག་བྱས་ཤག་ཟེར་བ། ཡིན་ན་ད་དེ་བྱས་པ་ནང་ད་ཁོ་ཚོ་ལེགས་གྲུབ་གང་ཡང་བྱུང་ཡོད་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་དེ་གི་དམག་མི་ཚོགས་པ་གཉིས་ཆ་དེ་ག་ད་ཏག་ཏག་བཟོ་ཡས་ཡིན་ན་རེད། ཡང་ད་ག་ད་ཚོགས་པ་གཉིས་དམག་ནང་ལ་ཡོད་རྒྱུ་དམག་མི་མང་ཆེ་བ་ཞིག་ག་ད་བསད་ཡིན་མདོག་མདོག་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་ག་རེ་ཟེར་དེ་རེད། ད་ང་ཚོ་ཕ་གིར་དེ་རེད། ད་ང་ཚོ་དམག་མི་དབོར་མཁན་དེ་རེད། ད་ང་ཚོ་དམག་གི་མོ་ཊ་ཟེར་བ་ཡིན་ན་རེད། སྤྱིར་བཏང་གི་དེ་ད་མཚོན་ཆ་ག་ལ་གང་འཚམ་ཡོད་རེད་བ། འོ་དེ་འདྲ་ཡང་ག་ལ་གང་འཚམ་ཅིག་གཏོར་ཡིན་ལབ་མཁན་དེ་འདྲ་ག་ད་ཕ་གིར་ཡང་གསལ་བསྒྲགས་ཤིག་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་བྱས་རོགས་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ཡང་དེ་ད་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡང་དེ་འདྲ་ར་ཤི་ཡའི་དམག་མི་ལ་ག་ད་རྒྱལ་ཁ་ཞིག་ཐོབ་ཀྱི་ཡོད། དེ་འདྲ་ག་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཅིག་ག་ད་ད་ལྟའི་ཆ་ལ་ད་ཡང་དེ་འདྲ་ར་ཤི་ཡའི་ངོས་ནས་དེ་ལྟར་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་འཛིང་ཡས་དེ་ཡང་ད་རྦད་དེ་ཡང་ཏིས་དེ་འཆར་གཞི་དང་མ་སོང་ན་གསར་བ་གཞན་མ་ལ་ག་ད་དེ་རེད། ད་ཐབས་ཇུས་དང་མ་སོང་ཏིས་ག་ད་གསར་བ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ངའི་གནས་ཚུལ་དེ་རྒྱབ་ལོགས་ལ་ཡང་ཁོ་ཚོ་གི་ད་དམིགས་ཡུལ་གཙོ་བོ་འདྲ་བོ་དེ་ག་རེ་ཡིན་མིན་ད་ལྟ་དམིགས་བསལ་ད་རུང་ཡང་གསལ་བོ་ཞིག་གང་ཡང་མི་འདུག་བ། ད་དེ་ཚོ་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་དམག་ས་དང་འབྲེལ་དང་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ན་ཡང་དེ་ཡིན་ཏིས་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་9་པ་གི་ཚེས་6་གི་ཉིན་དེ་ལ་ད་ལྟ་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་ཕར་ད་ང་ཚོ་ཡུཀ་རེན་གྱི་ནང་ལ་དེ་རིང་གི་ད་འཚམས་གཟིགས་སོགས་རེ་འགྲོ་སོང་བ། ཨ་ནི་ད་ལྟ་འཚམས་གཟིགས་འགྲོ་བ་ཙམ་མ་ཟད་ཨ་ནི་ཕ་གི་ནང་ལ་ག་ད་ཉི་མ་གཉིས་དེ་ཡིན་པའི་དེ་ག་ད་ཕ་གིར་ད་ག་ད་གནས་ཚུལ་གལ་ཆེ་བོ་ཞིག་སླེབས་སོང་ང་། འོ་དེ་གནས་ཚུལ་དེ་སླེབས་པའི་རྗེས་ད་ག་རང་ད་ད་ལྟ་མདང་དགོང་ད་ལྟ་ཕལ་ཆེར་སྤྱི་ཟླ་9་པ་གི་ཚེས་6་གི་ཕལ་ཆེར་ད་ང་ཚོ་ཕལ་ཆེར་ད་དགོང་མོ་ཆགས་བསྡད་ཟེར་བ། འོ་དེ་འདྲའི་སྐབས་སུ་ཡང་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཀོན་སི་ཊན་ཊིན་ནེ་ཧིབ་ཀ་ལབ་མཁན་དེ་རིང་ས་ཁུལ་ཅིག་འདུག་བ། འོ་དེའི་ས་ཁུལ་ནང་ལ་ཡང་རྦད་དེ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཤག་རེད་བ། དེ་རྡོག་རྡོག་ཤོད་ན་ག་ད་དེའི་ས་ཁུལ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་ཁྲོམ་ར་ཞིག་ནང་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་མེ་ཤུགས་འཕུར་མདའ་སོགས་ག་ད་ཤུགས་ཆེ་བོ་ཞིག་ག་ད་གཡུག་ཤག་རེད་བ། ཨ་ནི་དམིགས་བསལ་དེ་གཡུག་པའི་དེ་ནང་ལ་ད་ད་ལས་ག་ད་རྦད་དེ་ཡུཀ་རེན་གྱི་མི་ཕལ་ཆེར་17་ཙམ་ཞིག་ག་ད་ཅིག་གྲོངས་ཤག་རེད་བ། ཨ་ནི་མི་17་ཙམ་གྲོངས་འགྲོ་བ་ཙམ་མ་ཟད་ག་ད་མི་ག་ལ་གང་ཚོ་ལ་ག་ད་རྨས་སྐྱོན་ཤུགས་ཆེ་བོ་རོ་ཅིག་ག་ད་ཅིག་ཕོག་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ག་ད་མདང་དགོང་ཡང་ཕེ་དེ་ད་ག་ད་ར་ཤི་ཡའི་ངོས་ནས་དེ་ད་ང་ཚོ་ཕ་དེ་ད་ཨ་རི་གཞུང་ལ་དེ་འདྲ་གི་ད་གང་ལྟར་ལན་སོ་ར་རྒྱག་ག་ཡིན་ན་རེད། ཡང་མིན་ན་ག་ད་བྷི་ལིན་ཀེན་ད་ཡུཀ་རེན་ནང་ལ་ཡོང་བའི་དེ་ལ་ཡང་ཕ་ཏིག་སི་རེད། ད་གང་ལྟར་མ་བདེ་བའི་རྣམ་འགྱུར་སོ་ར་བསྟན་ཡས་ཀྱི་ཆེད་དུ་ཨ་ནི་ད་དེ་འདྲ་མདང་དགོང་ཕེ་དཔེ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཤག་རེད་བ། ད་གཏོར་སྐྱོན་ཤུགས་ཆེ་བོ་བཏང་དང་མ་བཏང་དཔེར་ན་མི་ཁོ་རང་17་ཙམ་ཞིག་གང་ལྟར་དཔེ་བསད་རེད་བ། ད་སྤྱིར་བཏང་ད་ང་ཚོ་ཁ་སང་ཐོག་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་དེ་རེད་ས་ཁུལ་ལུགས་སོ་ར་དེ་གྲུ་ཁ་ཚོ་གཏོར་སྐྱོན་ད་མང་པོ་བཏང་གི་ཡར་དེ་ན་དེ་འདྲ་གི་མི་མང་པོ་དེ་གས་བསད་ཀྱི་མི་འདུག་པས། ཐེངས་མ་གཅིག་ལ་མི་17་ཙམ་གྲོངས་རེད། ཁོ་ཏིག་ཐག་ཁག་པོ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་མདང་དགོང་གཏོར་སྐྱོན་བཏང་ང་དེ་ཡང་དཔེ་དེ་གང་ལྟར་ཕེ་རྣམ་འགྱུར་དང་མ་སོང་ན་གང་ལྟར་ཤུགས་ཆེ་བོ་ཞིག་བསྟན་པ་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་མདང་དགོང་ཕེ་ད་གཏོར་སྐྱོན་བཏང་ས་གི་ས་ཁུལ་ཡིན་ན་རེམ་དེའི་གང་ལྟར་ད་ཕེ་ག་ད་དེའི་མཐའ་འཁོར་ད་དུང་དེའི་ནང་ལ་ཡོད་རྒྱུ་དེ་རིང་ད་ང་ཚོ་ཁ་ལོ་ད་དཔེ་གཏོར་ས་གཙོ་བོ་རོ་དེ་གང་ལྟར་དེ་རིང་ཡང་སྨན་ཁང་སོགས་ཀྱི་གང་ལྟར་ཆགས་ཀྱི་ཟེར་བ། ད་དེ་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རིང་ད་ང་ཚོ་ད་ལྟ་སྨན་ཞབས་འདྲ་བོ་དེ་འགྲེལ་བཤད་ག་རེ་བརྒྱབ་འདུག་ལབ་ན། ད་དེ་གི་ད་ལྟ་སྨན་ཁང་འདྲ་བོ་དེ་དེ་འདྲ་ད་གང་ལྟར་དམག་དང་གས་ཁུ་འབྲེལ་བ་གས་ཆགས་ཀྱི་ཡོད་མ་ཟེར་བ། ཨ་ནི་ད་དེ་ད་ག་སྤྱིར་བཏང་ད་ལྟ་མི་མང་དཀྱུས་མ་དང་དེ་འདྲ་མི་མང་ཉོ་མེད་ས་ལ་དེ་འདྲ་གི་ཕར་ཚུར་ད་སྨན་བཅོས་བྱེད་ས་གི་སྨན་ཁང་འདྲ་བོ་ཅིག་རེད་འདུག་དེ་འདྲ་འགྲེལ་བཤད་བརྒྱབ་འདུག་བ། ད་ཡིན་ན་ངའི་གནས་ཚུལ་ཡང་དེ་འདྲ་སྨན་ཁང་དེ་ད་སྤྱིར་བཏང་གི་སྨན་ཁང་ཡིན་ན་ཡང་དེ་འདྲ་དམག་མི་དང་འབྲེལ་བ་ཡིན་དེ་ང་ཚོ་ད་ལྟ་དམིགས་བསལ་གས་ལམ་སང་གས་གསལ་བོ་ཆགས་དགོས་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་དེ་འདྲ་མདང་དགོང་ཡང་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ག་ལ་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་འདུག་ལབ་ན། ཨ་ནི་ད་དེ་རྦད་དེ་གང་ལྟར་རྦད་དེ་ཁྲིམས་དང་འགལ་བའི་དེ་འདྲ་བྱེད་སྟངས་ཡང་མིན་དེ་རྦད་དེ་མི་བྱེད་ལས་འདས་པའི་གང་ལྟར་བྱེད་སྟངས་ཅིག་རེད། དེ་འདྲ་གང་ལྟར་རྦད་ད་གང་ལྟར་ད་འགྲེལ་བཤད་སོགས་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་རྒྱག་ག་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཅིག་དེ་འདྲ་ད་དེ་འདྲ་མདང་དགོང་ཕེ་དེ་འདྲ་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་འདྲ་མདང་དགོང་དེ་འདྲ་ར་ཤི་ཡའི་ངོས་ནས་ད་ང་ཚོ་དེ་འདྲ་ནུབ་ད་ལྟ་དེ་ཡུཀ་རེན་ལ་དེ་རིང་རྒྱབ་སྐྱོར་བྱེད་མཁན་དེ་རིང་ད་ནུབ་ཕྱོགས་རྒྱལ་ཁབ་ཨ་རི་ཡིན་ནའང་རེད། ཡང་ད་ལྟ་ནེ་ཊོ་ལ་གང་ལྟར་ད་ལན་གྱི་སོར་གང་ལྟར་གསལ་བོ་གསལ་རྐྱང་ཞིག་སྤྲད། ད་དེ་ལན་གྱི་སོར་ག་རེ་སྤྲད་ལབ་ན། ཨ་ནི་ད་ང་ཚོ་ར་ཤི་ཡའི་དགྲ་བོ་ལ་ཆ་བཞག་པ་ན་གང་ལྟར་ད་དེ་འདྲའི་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་མཁན་དེ་འདྲའི་གི་ད་ཁ་ལོ་མཚོན་ཆ་ཡིན་ནའང་རེད། ཡང་དེ་འདྲའི་གང་ལྟར་ཡང་མ་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་པའི་དེ་འདྲའི་གང་ལྟར་ནུས་པ་དེ་ང་ཚོ་ལ་ཡོད་ད་ཟེར་བ་ཡིན་ན། དེ་ཡོད་ན་གང་ལྟར་ད་ལྟ་བར་དུ་ང་ཚོ་དེ་འདྲའི་གི་ཞེད་སྣང་ཚ་བོ་ཅིག་གས་བྱེད་ཀྱི་མེད་ད་དུ་དེ་འདྲའི་ག་ད་རྣམ་འགྱུར་གསལ་བོ་གསལ་རྐྱང་ཞིག་ག་ད་མདང་དགོང་ཕལ་ཆེར་བསྟན་མེད་ར་ཟེར། ད་དེ་ང་རང་གི་ཅིག་ལྟ་སྟངས་ཅིག་ཡོང་བསྡད་འདུག་བ། ད་དེ་ཡང་ད་ལྟ་དེ་ཡང་ལྟ་སྟངས་དེ་ངས་ཡོང་གི་གནད་འགག་དེ་ད་ག་བ་ཐུག་ལ་ཨ་ད་དེ་ད་ཁ་སང་ཐོ་ར་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་འདྲའི་གི་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལ་ན། ཨ་ད་དེ་ད་ང་ཚོ་ར་ཤི་ཡའི་ངོས་ནས་རྦད་དེ་དེ་འདྲའི་ད་རྐང་བཙུགས་བྱས་དེ་འདྲའི་ད་ང་ཚོ་ཡུཀ་རེན་གྱི་མི་མང་དཀྱུས་མ་བསྡད་ས་ཚོ་ལ་གཏོར་སྐྱོན་བཏང་ཡ་སོགས་ཡིན་ན་རེམ་དེ་རིགས་གང་ལྟར་ད་རྦད་དེ་རྐང་བཙུགས་བྱས་གང་ལྟར་ཡུཀ་རེན་ལ་ཞེ་པོ་དེ་རིགས་དཀའ་ངལ་དེ་རིགས་གས་སྤྲད་ཀྱི་མི་ཟེར་བ། ཨ་ནི་དེ་རིགས་གལ་སྲིད་དཀའ་ངལ་སྤྲད་ཀྱི་བསྡད་པ་ཡིན་ན་དེ་ ག་ད་སྤྲད་ཐུབ་པའི་ནུས་པ་དེ་ང་ཚོ་ལ་ཡོད་ད། དེ་རིང་ག་ད་སྐད་ཆ་གསལ་པོ་གསལ་རྐྱང་ཁ་སང་དང་པུ་ཏིན་གྱིས་ལབ་རེད། འོ་ལབ་རེད། ད་དཔེར་ན་ད་ཁ་སང་དང་པུ་ཏིན་སྐད་ཆ་ཁ་ཤས་ལབ་ན་ཨ་ནི་གལ་སྲིད་ང་ཚོ་ར་ཤི་ཡའི་ངོས་དེ་རེད། ད་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་དེ་རེད་གི། ད་ང་ཚོ་ཡུཀ་རེན་གཞུང་གི་དེ་རེད་དཔོན་རིགས་གལ་ཆེ་བོ་བསྡད་ས་ཡིན་ནའང་རེད། དེ་རེད་ད་གཞུང་གི་ལས་ཁུངས་གལ་ཆེ་བོ་ཐོག་བརྩེགས་གང་ལྟར་ཚུ་ལ་འདི་ནི་གང་ཟེར་ང་ཚོ་གཏོར་སྐྱོན་བཏང་ནས་གང་ལྟར་ད་བཏང་མ་ཐུབ་པའི་དེ་རེད་གལ་མེད་ད་ཟེར་བ་ཡིན་ན། ད་ང་ཚོ་གང་ལྟར་བསམ་བློ་རྒྱ་ཆེ་ས་ནས་གང་ལྟར་བཏང་བྱས་ནི་ད་གཏོར་མེད་ཟེར་དེ་རེད། སྐད་ཆ་ཁ་སང་དུ་གང་ལྟར་པུ་ཏིན་གྱིས་ཅིག་གང་ལྟར་བཤད་སོང་བ། འོ་དེ་བཤད་པ་དང་ལྟ་ཡོད་སྐབས་སུ་ནི་ད་དེ་འདྲ་མདང་དགོང་གང་ལྟར་ཕེ་ད་ར་ཤི་ཡའི་ངོས་དེ་རེད་ཡུཀ་རེན་གྱི་དེ་རེད་ད་ཕེ་ས་ཁུལ་ད་གཏོར་སྐྱོན་བཏང་ན་ནི་གང་ལྟར་དེ་འདྲ་ཡི་ཕེ་ང་ཚོ་ད། ཁོ་ཡི་ད་ལན་གྱི་ཟེར་ཡང་དེ་འདྲའི་ག་ཚོད་ད་འདྲ་ཞིག་བསྟན་གྱི་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་མ་ག་ད་མདང་དགོང་ཡང་དེ་འདྲ་ར་ཤི་ཡའི་ངོས་ནས་ཡང་ཕེ་དེ་འདྲ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ནང་ལ་རྒྱུ་ཅིག་ཡང་དེ་འདྲའི་གི་གཏོར་སྐྱོན་ཤུགས་ཆེ་ཡང་དེ་འདྲའི་དཀའ་ངལ་ག་ལ་གང་འཚམ་ཅིག་སྤྲད་ཅིག་ཆགས་བསྡད་འདུག་བ། དེ་ཤ་འདྲ་ཡིན་དེ་ག་ད་མདང་དགོང་ད་ལྟ་ཕེ་དེ་འདྲ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཀོན་སི་ཊན་ནིབ་ཀ་ལབ་མཁན་དེ་ལ་གཏོར་སྐྱོན་བཏང་ང་ཙམ་མ་ཟད་དེ་འདྲ་མདང་དགོང་ཡང་དེ་འདྲ་ང་ཚོ་ཡུཀ་རེན་གྱི་ངོས་ནས་དེ་འདྲ་ཡང་ར་ཤི་ཡའི་ས་ཁུལ་འདི་ལ་ག་ད་དེ་རིགས་ཀྱི་གཏོར་སྐྱོན་བཏང་ཡ་དེ་རིགས་ཀྱི་ཐབས་ཤེས་བཟོ་འདྲ་ཅིག་བྱས་ཤག་འོ་དེ་དེ་ཡང་དེ་འདྲ་དཔེར་ན་དེ་འདྲ་ཡུཀ་རེན་གྱི་ངོས་ནས་དེ་རིགས་ད་ག་ད་མི་མེད་གནམ་གྲུ་བཟོ་འདྲ་ག་ད་གསུམ་ཅིག་ག་ད་བེད་སྤྱོད་བྱས་ཡིན་ཟེར། འོ་ཨ་ནི་དེ་ནས་མི་མེད་གནམ་གྲུ་གཅིག་དེ་ད་ང་ཚོ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་ཞེ་པོ་ཉེ་བོ་ལ་ཤག་འོ་ཨ་ནི་ད་དེ་གི་ག་ད་མི་མེད་གནམ་གྲུ་དེ་ཡང་དེ་འདྲ་ར་ཤི་ཡའི་ངོས་ནས་བར་སྣང་ལ་གཏོར་བ་ཡིན་ལབ་ནས་དེ་འདྲ་ག་ད་ཕེ་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་འོ་ཨ་ནི་དེ་མཉམ་དེ་ད་མི་མེད་གནམ་གྲུ་གཉིས་ཅིག་ད་ད་ང་ཚོ་ར་ཤི་ཡའི་ས་ཁུལ་དེ་འདྲ་རོ་སོ་ཏོ་བོ་ལབ་མཁན་དེ་གི་ས་ཁུལ་ཅིག་ཡོད། དེ་འདྲ་ཁ་སང་དུ་དེ་འདྲ་ཝེག་ནེར་གྱི་ངོས་ནས་དེ་གྱེན་ལོག་བྱེད་ས་ཡི་ས་ཁུལ་ཅིག་འོ་དེའི་ས་ཁུལ་འདི་ལ་གང་ལྟར་ད་བཏང་ཤག་ལ། འོ་ད་ཡིན་ན་དེའི་གང་ལྟར་མི་མེད་གནམ་གྲུ་གསུམ་ཆ་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་བར་སྣང་ལ་གཏོར་བ་ཡིན་ལབ་མཁན་དེ་གང་ལྟར་ཕེ་ད་གསལ་བསྒྲགས་ཚོ་ར་བྱེད་ཀྱི་འདུག་དེ་ཡིན་ན་གང་ལྟར་མི་མེད་གནམ་གྲུ་ཁ་ཤས་གཅིག་གཉིས་གང་ལྟར་གཅིག་ཙམ་ད་གང་ལྟར་ཕེ་ས་ཅིག་ཡང་ཕེ་ན་ལ་གང་ལྟར་གཏོར་སྐྱོན་ཚོ་ར་ཐེབས་ཡོད་པའི་དེ་རིགས་པར་དང་དེ་རིགས་ཀྱི་བརྙན་ཐུང་ད་ལྟའི་ཆར་མཐོང་ཡ་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་མ་ག་ད་མདང་དགོང་དུ་ཡང་ཕེ་ན་ལ་དེ་འདྲ་ར་ཤི་ཡ་དང་ཡང་ཡུཀ་རེན་གཉིས་བར་ལ་དེ་ནས་ཕན་ཚུན་གཉིས་བར་ལ་ཡང་དེ་རིགས་གཏོར་རེས་བྱེད་ཡ་འདུག་དཀའ་ངལ་ཤུགས་ཆེ་བོ་རེད། གང་ལྟར་མདང་དགོང་དུ་འཕྲད་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་ཡིན་ཏིག་ཟེར་ན་ང་ཚོ་ཡང་དེ་ལྟར་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་དེ་ད་སྤྱི་ཟླ་9་པ་གི་དེ་ད་ཚེས་6་གི་ཉིན་དེ་ལ་དེ་ད་ང་ཚོ་དེ་ད་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་ཕར་ད་ཡུཀ་རེན་དེ་ལ་གང་ལྟར་ད་འཚམས་གཟིགས་སྐོར་ཅིག་འགྲོ་ཡོད་རེད་བ། ཨ་ནི་དེ་འགྲོ་བ་ཙམ་མ་ཟད་ད་དཔེར་ན་དེ་ད་མདང་དགོང་དེ་ད་ངས་བརྙན་ཐུང་449་ནང་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ཕལ་ཆེར་དེ་ད་མདང་དགོང་ཡིན་ན་རེད། དེ་དེ་རིང་ཐོག་དེ་འདྲ་ཨ་རིའི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱིས་ནས་ད་ཡང་འགོ་ནས་དེ་རེད་གང་ལྟར་ཡུཀ་རེན་ལ་གང་ལྟར་དམག་གི་ཐོག་ནས་དེ་རྒྱབ་སྐྱོར་བྱས་དེ་གི་ཡང་ཅིག་ཕེ་གསར་འགོད་གསལ་བསྒྲགས་སོགས་གལ་ཆེ་བོ་ཞིག་ནས་བྱེད་ས་རེད་ཟེར་ད་མདང་དགོང་སྐད་ཆ་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཡང་དེ་འདྲ་ད་ལྟ་མདང་དགོང་ལ་ཡང་དེ་འདྲ་ད་དེ་རིང་ཐོག་དེ་འདྲ་ཨ་རིའི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱིས་ནས་དེ་རེད་ཡང་མ་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན། ད་དེ་ད་ལྟ་ཨ་རི་གི་ནས་འགོ་ནས་ཕར་ཡང་དེ་འདྲ་ཡུཀ་རེན་ལ་དེ་འདྲ་ད་ང་ཚོ་ཨ་རི་གི་ཌོ་ལར་དེ་འདྲ་དུང་ཕྱུར་1་གི་གང་ལྟར་ད་རོགས་སྐྱོར་བྱས་ཡིན་ལབ་རེད་བ། ཨ་ནི་དེའི་ནང་ལ་དེ་འདྲ་དུང་ཕྱུར་1་གི་རོགས་སྐྱོར་བྱས་ནང་ལ་དེ་འདྲ་ད་ང་ཚོ་ད་ལྟ་ས་ཡ་ད་ལྟ་ཕལ་ཆེར་665་ཅིག་ད་ལྟ་ད་དམག་མི་དང་དམག་དང་མཚོན་ཆ། ཨ་ནི་དེ་མཉམ་སྤྱིར་བཏང་དེ་འདྲ་མི་མང་དཀྱུས་མ་ལ་སྤེལ་རོགས། འོ་དེ་འདྲ་རང་གི་ཆེད་དུ་གང་ལྟར་ད་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་དེ་འདྲ་གང་ལྟར་སྤེལ་ད། གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་བྱས་ཤག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལས་དེ་ད་ད་ཌོ་ལར་དུང་ཕྱུར་1་དེ་ནང་ལ་དེ་འདྲ་གི་ད་རྒྱབ་སྐྱོར་བྱས་ནང་ལ་ད་དེ་སི་ཡང་དེ་འདྲ་མཚོན་ཆ་གལ་ཆེ་བོ་དེ་འདྲ་བཏང་ཡ། ཨ་ནི་དེ་རིགས་ད་ང་ཚོ་ཕར་ཚུར་དམག་མི་འཁུར་མཁན་དེ་རིགས་ཀྱི་ད་མོ་ཊ་གལ་ཆེ་བོ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་ཞིག་ག་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ཕར་རྒོལ་ནང་ལ་དཀའ་ངལ་ཤུགས་ཆེ་ཤོས་ཅིག་ག་རེ་འཕྲད་ལབ་ན། ད་དེ་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་རིགས་ད་ང་ཚོ་ཡུཀ་རེན་གྱི་ས་ཁུལ་དེ་ཚོ་ལ་ག་ད་ད་བམ་ཞེ་བོ་ཅིག་ག་ད་སྤེལ་ཤག་རེད་བ། འོ་དེ་འདྲ་གཙང་མ་བཟོ་མཁན་ཡང་འཕྲུལ་ཆས་གལ་ཆེ་བོ་དེ་འདྲ་དགོས་ཡོད་རེད་བ། འོ་དེ་འདྲ་ག་ལ་གང་འཚམ་ཅིག་ད་ད་ཨ་རི་གི་ངོས་ནས་ག་ད་བཏང་ཡ་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་དེ་ད་ང་ཚོ་ད་ལྟ་མཚོན་ཆ་དང་དེ་ཚོ་མང་པོ་བཏང་ཡ་ན་ཡང་ད་ལས་དེ་ད་ཨ་རི་གི་ནས་ད་གལ་ཆེ་བོ་ཞིག་ག་རེ་བཏང་ཡ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ནི་དེ་ད་ depleted uranium ལབ་རེད་བ། depleted uranium ལབ་ཡོད་ག་ཏིག་རྡོག་རྡོག་ད་དེ་ག་ཁ་ལོ་ད་མཚོན་ཆ་དང་མ་སོང་ཏིག་ཞེད་སྣང་ཚ་བོ་ཡང་མ་འདི་གི་མཚོན་ཆ་དེ་ག་ད་ཏིག་ག་ད་རྫས་ཞེད་སྣང་ཚ་བོ། རྫས་ཏིག་ཞེད་སྣང་ཚ་བོ་ཟེར་རྒྱུ་དེ་རེད། མཚོན་ཆ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེ་ལ་ཁ་ན་ཡུ་རེ་ནམ་ལབ་ནི་གཙོ་བོ་ག་རེ་བཟོས་ལབ་འདི་དེ་ང་ཚོ་རྡུལ་ཕྲན་མཚོན་ཆ་རེད་བ། འོ་དེ་འདྲ་བཟོས་ག་ད་རྫས་རོ་ཆགས་རེད་བ། འོ་དེ་འདྲ་ཡི་ད་རྫས་ཀྱི་ཟེར་རྒྱུ་ཡང་མཚོན་ཆ་གི་བཟོ་འདྲ་ཡིན་ན་ཡང་དེ་རིགས་ཀྱི་མདེའུ་ག་ལ་གང་འཚམ་ཅིག་ད་ད་ལྟའི་ཆར་བཏང་ཡ་ཡིན་པ་དེ་གང་ལ་ཐག་བཟོ་འདྲ་ཞིག་བཅད་ཤག་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་མདེའུ་དེ་ཚོ་ད་མཚོན་ཆ་ག་གི་བེད་སྤྱོད་བྱེད་ཡོད་ལབ་ན། ད་དེ་ད་ང་ཚོ་ད་ཨ་རི་གི་ནས་ཕར་ཡུཀ་རེན་ལ་བཏང་ཡ་དེ་རིགས་ཨ་རི་གི་ཊེང་དེ་ད་Abrams-1ལབ་མཁན་ཞིག་བ། འོ་དེའི་ཊེང་དེ་གང་ལྟར་བེད་སྤྱོད་བྱེད་ཡོད་དེ་རིགས་ཀྱི་ད་གང་ལྟར་དེ་མདེའུ་བཟོ་བ་གང་ལྟར་དེའི་མདེའུ་ནང་ལ་ད་དེ་གང་ལྟར་ཕར་ཚུར་ང་ཚོ་ད་ཁ་ལོ་ཨིན་ཇི་སྐད་དུ་མིག་སི་ལབ་དགོས་རེད་བ། ཡང་མ་ཕར་ཚུར་གང་ལྟར་འདྲེས་སྦྱོར་བཟོ་བ་བྱས་བྱས་ནི་གང་ལྟར་ད་ཕར་ཞུ་ཡས་འགྲོ་དེ་རིགས་གང་ལྟར་མདེའུ་བཟོ་གང་ལྟར་ད་ད་ལྟའི་ཆར་བཏང་ཡ་ཡིན་པ་དེ་ཐག་གཙང་མ་གཙང་རྐྱང་རབ་ཅིག་བཅད་ཤག་བ། ཨ་ནི་དེ་གི་ཐག་བཅད་དེ་པའི་སྒང་ལ་དཔེར་ན་ད་ཨ་རིའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་གཞུང་ཚབ་ཀྱི་ངོས་ནས་ད་དཔེ་སྐྱོན་བརྗོད་ཤུགས་ཆེ་བོ་ཞིག་རེད་བ། ད་ཐེངས་སྐྱོན་བརྗོད་ག་རེ་བྱེད་ལབ་ན། ཨ་ནི་ད་ལྟའི་ཆར་ད་ཨ་རིའི་ངོས་ནས་དེ་འདྲ་གི་ད་ང་ཚོ་ཏིག་རྫས་ཞེད་སྣང་ཚ་བོ་ཡི་ད་མཚོན་ཆ་ཡིན་ན་ཡང་དེ་འདྲ་གི་མདེའུ་བཏང་ཡ་དེ་རྦད་དེ་ཡང་མི་གཞི་ལས་འདས་པའི་བྱེད་སྟངས་རེད། དོ་དོ་ཤོད་ན་ད་དེ་འདྲ་བཏང་ཡ་ན་དེ་ག་སྲིད་ཡུཀ་རེན་གྱི་བེད་སྤྱོད་བྱས་བྱས་དེ་ར་ཤི་ཡའི་དམག་མི་སོར་དང་ཡང་མ་དེ་ར་ཤི་ཡའི་མི་མང་དཀྱུས་མ་ལ་ད་དེ་ དཀའ་ངལ་སོགས་ལ་སྤྲད་པ་ན་ཨ་ནི་དེ་གི་ཤུགས་ལ་ད་བས་མི་གི་སྲོག་ལ་ཉེན་ཁ་ཡོད་པ་ཙམ་མ་ཟད་ནི་ད་ཁ་ཤས་མ་ཤི་བ་ཡིན་ན་ག་ད་ད་མི་ཚེ་གང་ཚ་ད་ང་ཚོ་ཁ་ལོ་བས་དེ་བེད་སྤྱད་མི་ཡོད་སོགས་ལ་ཡང་མ་ཏིག་སི་བས་དེ། ཀན་སར་ལབ་རོ་ང་ཚོ་ན་ཚ་ཞེད་སྣང་བཟོ་ཞིག་བ་རྦད་དེ་དྲག་ག་ཡ་མི་འགྱུར་བ་འོ་དེ་འདྲ་ན་བཅུག་ཡས་དེ་འདྲས་གང་ལྟར་ད་ཉེན་ཁ་ཞེ་པོ་ཅིག་ཡར་ཟེར་བ་འོ་དེ་འདྲ་སོང་ཙང་ནི་ད་ལྟའི་ཆ་ལ་གང་ལྟར་ད་ཨ་རིའི་གཞུང་གི་ནས་དེ་འདྲས་བཏང་ཡས་ཐག་གཅོད་བྱས་དུས་རྦད་དེ་གང་ལྟར་ད་ནོར་ར་རེད་དོ་དོ་དེ་འདྲས་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་ཞིག་གང་ལྟར་བྱས་རོ་བ་ཨ་ནི་དེ་གི་སྐྱོན་བརྗོད་བྱས་བ་ཙམ་མ་ཟད་ནི་གང་ལྟར་ད་ལྟའི་ཆ་ལ་ད་ཨ་རིའི་གཞུང་གི་ནས་རྦད་དེ་ཁ་ལོ་ད་རྦད་དེ་རྐང་བཙུགས་བྱས་གང་ལྟར་དེ་འདྲས་ཁས་ལེན་བཟོ་ར་བྱེད་ཀྱི་མི་འདུག་ད་ག་རེ་ཁས་ལེན་བྱེད་ཡས་མ་ལ་ད་སྤྱི་བཏང་དེ་བྱེད་ཀྱི་མི་འདུག་ལ་ད་དེ་ད་ལྟའི་ཆ་ལ་ཕེ་དེ་ད་ཡུཀ་རེན་གྱི་ཕར་རྒོལ་དེ་ལ་གང་ལྟར་ཡུཀ་རེན་དམག་མི་ལ་རྒྱལ་ཁ་བཟོ་ར་ཞིག་རྩ་བ་ནས་ཐེབས་ཀྱི་ཡོད་མ་རེད་ཟེར་བ་འོ་དེ། ཐེབས་ཀྱི་མེད་པ་དེ་རྒྱལ་ཁ་ཐོབ་ཀྱི་མེད་པ་དེ་ཧ་གོ་གིན་ཁོང་ལ་ད་རུང་ཡང་ཨ་རིས་རྦད་དེ་ཨུ་ཚུགས་བྱས་བྱས་དེ་འདྲ་གི་ད་རྦད་དེ་ཁས་ལེན་མ་བྱས་རོགས་ཨ་འདི་ཁས་ལེན་བྱེད་ཡས་ཀྱི་ཚབ་ལ་མགོ་ནས་དེ་རིང་ཡུཀ་རེན་ལ་མཚོན་ཆ་བཏང་ང་ན་ག་ད་ཡུཀ་རེན་ལ་རྦད་དེ་རྒྱབ་སྐྱོར་བྱས་དེ་ག་ད་ད་རྩ་བ་ཉིད་ནས་ག་ད་འགྲིག་གི་ཡ་མ་རེད་དོ་དེ་འདྲ་ག་ད་རྦད་ད་ག་ད་ད་ང་ཚོ་སྐད་ཆ་གི་སོ་ལ་ག་ད་གལ་ཆེ་བོ་ཞིག་ད་ར་ཤི་ཡའི་དེ་རེད་ད་ད་ཨ་རི་ང་ལ་ཡོད་དེ་ར་ཤི་ཡའི་གཞུང་ཚབ་བཤད་འདྲ་བོ་ཅིག་ཨ་ཆགས་དེ་དེ་རུ་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ན་ག་ད་ད་ལྟའི་ཆ་ལ་ཡང་དེ་ད་ཨ་རིའི་གཞུང་གི་ནས་ཡང་མགོ་ནས་དེ་འདྲ་ད་རྒྱབ་སྐྱོར་བྱས་འདྲ་བོ་ཅིག་ཨ་ཆགས་དེ་འདུག་བ་དེ་ད་དེ་ཡང་རྡོག་རྡོག་དེ་ད་ཨ་རིའི་གཞུང་ལ་ག་ཅི་མ་ད་ལྟ་གི་ཨ་རིའི་གཞུང་དེ་ད་བའི་ཌེན་སྲིད་གཞུང་གི་ནས་ཨ་ནི་ཡང་མགོ་ནས་ག་ད་ད་རྒྱབ་སྐྱོར་བྱས་དེ་འདྲ་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་བྱས་བ་ཨ་ནི་དམིགས་སུ་བཀར་ཡ་ག་ད་ད་ལྟ་གི་དུས་ཚོད་དེ་ལ་ད་བི་ལིན་ཁེན་ཕར་ད་ད་ཡུཀ་རེན་ནང་ལ་འགྲོ་ཡ་ཨ་ནི་འགྲོ་བ་ཙམ་མ་ཟད་ཨ་ནི་དེ་འདྲ་ད་ཡང་ག་ལ་ང་ཚོ་དེ་འདྲ་གི་ད། རྒྱབ་སྐྱོར་དེ་འདྲ་ཞིག་བྱེད་ཀྱིན་ལ་ཡ་གི་ད་གནད་འགག་དེ་གོ་ཐུབ་ཡོད་ལ་ན་ཐུབ་ཡོད་ལ་ན་ད་དེ་ད་ད་དེ་ད་དེའི་ཞལ་ཕེ་ད་ཡང་ཨ་རི་གི་ནང་ལ་ད་དེ་ང་ཚོ་རྙོག་དྲ་གི་བཟོ་འདྲ་ཡིན་ན་རེམ་དེ་གི་ད་གླེང་སློང་ཤུགས་ཆེ་བོ་ཞིག་སླེབས་ཡོད། ད་གླེང་སློང་ག་རེ་སླེབས་ལ་ན་ཨ་ནི་ད་གང་ལྟར་ད་དེའི་ཞལ་ད་ད་ཨ་རི་གི་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་དེ་འགྲིག་གི་མི་འདུག་ཏོག་ཏོག་ཡིན་ན་རེད་ཡམ་ད་ད་གང་ལྟར་ཁ་ས་ད་ལས་ད་ད་ཡུཀ་རེན་གི་ཕར་རྒོལ་ནང་ལ་དེ་འདྲ་ད་ད་རུང་ཡང་གང་ལྟར་དེ་གི་ད་གང་ལྟར་ཨ་རི་གི་ས་པ་ནང་ལ་ད་གང་ལྟར་རྒྱལ་ཁ་ཐོབ་གི་མི་འདུག་ཏོག་ཏོག་དེ་འདྲའི་གང་ལྟར་ཕེ་ད། སྐྱེ་མཆེད་ཀྱི་ཟུར་དང་དེ་འདྲས་ཀྱི་ད་གང་ལྟར་ཕེ་གླེང་སློང་ཤུགས་ཆེ་བོ་གང་ལྟར་ད་ལྟའི་ཆ་ལ་ཅིག་ཨ་ལས་དེ་གི་རོ་ཨ་ནི་དམིགས་སུ་བཀར་ཅིག་ད་ད་ལྟའི་ཆ་ལ་ཕེ་ད་ད་ང་ཚོ་ཨ་རི་འགྲོ་ན་ཆ་བཞག་ནི་ད་ད་ང་ཚོ་ད་ཡོང་བཞིན་པའི་ད་ད་ང་ཚོ་2024་དེ་འདྲས་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་ད་ལ་ད་དེ་འདྲས་ལངས་མཁན་གྱི་དེ་འདྲས་འོས་མི་མང་པོ་ཞེ་བོ་ཅིག་དེ་འདྲས་ཀྱི་བགྲོ་གླེང་འདྲ་བོ་དང་ཕར་ཚུར་གང་ལྟར་ད་གང་ལྟར་ད་གླེང་སློང་སོགས་ཞེ་བོ་བྱེད་རུང་འོ་དེ་འདྲས་སྐབས་སུ་ཨ་ནི་ཁ་ད་ད་འོས་མི་ཁ་ཤས་ཤིག་ནས་གང་ལྟར་ད། རྒྱབ་སྐྱོར་བྱེད་ཀྱི་མེད་མདོག་མདོག་ཡིན་ན་རེད་ཡང་གང་ལྟར་དེ་རྒྱབ་སྐྱོར་བྱེད་ཡ་དེ་གང་ལྟར་དེ་སྟེ་པ་མེད་རྣམ་འགྱུར་མེད་སོ་ཞེ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་ཅིག་བསྟན་ཡོད་དེ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ཨ་རི་གི་ནང་ལ་དེ་འདྲ་གི་ད་རྙོག་དྲ་གི་སོ་ཡང་དེ་འདྲ་གི་གླེང་སློང་ཞིག་ཨ་ཡོང་དེ་རེད་བ། འོ་དེ་གི་གླེང་སློང་དང་རྙོག་དྲ་དེ་ཡང་དེ་ག་ལོ་ད་དེ་སི་མ་ད་འཇམ་པ་བཟོ་ཡ་ཞིག་ཏུ་ཡིན་ན་རེད་ཡང་མ་གང་ལྟར་ད་དེ་གི་རྙོག་དྲ་དང་གླེང་སློང་དང་བསྟན་བྱས་ནི་ཡང་ད་ད་བའི་ཌེན་སྲིད་གཞུང་གི་ནས་གང་ལྟར་ད་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱེད་ཡ་དེ་གང་ལྟར་དེ་འདྲ་གི་ད་ང་ཚོ། ཤུགས་རྐྱེན་སོགས་གལ་སྤྲད་ཐུབ་ཀྱི་མ་རེད་དོ། དེ་འདྲའི་རྣམ་འགྱུར་བསྟན་ཡས་ཆེད་དུ་ཨ་ནི་ད་ལས་བི་ལིན་ཁེན་འགྲོ་རེད་དོ། དེ་རེད་ག་ད་ད་ལྟའི་ཆར་ད་ད་ལྟ་གནས་ཚུལ་ཡོད་ཞིག་པ་དེ་འགྲེལ་བཤད་ཅིག་རྒྱག་ག་ར་ཅིག་ཨ་ཆགས་བསྡད་འདུག་ཨོ། འོ་ད་གང་ལྟར་ཨ་ད་ལྟའི་ཆར་ད་ཁ་སང་ད་དེ་བའི་ཌེན་སྲིད་གཞུང་གིས་ནི་གང་ལྟར་ད་མུ་དེ་གང་ལྟར་དེ་རིང་རྒྱབ་སྐྱོར་བྱས་ད་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་བསྟན་གྱི་འདུག་ཨོ། ཨ་ནི་དེ་མཉམ་དུ་དཔེར་ན་ད་ལྟ་མདང་དགོང་དུ་ད་དེ་ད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 ་མདང་དགོང་དུ་ད་བི་ལིན་ཁེན་གྱིས་ནི་དེ་རིང་ད་ང་ཚོ་མཚོན་ཆ་དང་དེ་ཚོ་གང་ནས་རྦད་དེ་རོགས་སྐྱོར་བྱས་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ད་ད་བི་ལིན་ཁེན་གྱིས་ནི་དེ་རིང་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ལབ་ན། ཨ་ནི་ད་དེ་ད་ལྟ་གང་ལྟར། ད་ལྟ་མ་འོངས་པ་གང་ལྟར་ཡུཀ་རེན་ལ་ཉེ་དེ་གང་ལྟར་པ་ད་ང་ཚོ་ཁ་ལོ་ད། མ་འོངས་པ་གང་ལྟར་ཡུཀ་རེན་ལ་ཉེ་དེ་ལ་གང་ལྟར་ར་ཤི་ཡས་གང་ལྟར་དཀའ་ངལ་མ་སྤྲད་བ་ཅིག་གང་ལྟར་དེ་འདྲ་བ་ཅིག་གང་ལྟར་ཨ་རི་ངོས་ནས་བཟོ་གི་འཆར་གཞི་ཡོད་ལ་ཉེ་དེ་གང་ལྟར་ཕེ་ད། སྐད་ཆ་བཟོ་བཤད་རུ་བ་ཨ་ནི་དེ་མཉམ་དུ་དཔེར་ན་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་གང་ལྟར་མ་འོངས་པ་གང་ལྟར་ད། ཡུཀ་རེན་གྱིས་ནས་གང་ལྟར་ར་ཤི་ཡས་གང་ལྟར་ད། ཁ་ལོ་ཉེན་ཁ་ཡིན་ན་རེམ་དེ་ར་ཤི་ཡའི་བཙན་འཛུལ་དེ་གང་ལྟར་ད་མུ་མཐུད་མ་ཡོང་བའི་ཆེད་དུ་དེ་ཁ་ལོ་ད་དེ་འདྲའི་གང་ཚོ་ཕེ་གྲ་སྒྲིག་བཟོ་བ་ཞིག་གང་ལྟར། གང་ལྟར་ད་ལྟའི་ཆར་ཨ་རིས་ཞེ་པོ་ཅིག་བྱེད་ཀྱི་ལ་ཉེ་དེ་རིང་གང་ལྟར་ཕེ་ད་སྐད་ཆ་བཤད་ཟེར་བ་འོ་དེ་གི་ཤུགས་ལ་ཡང་ད་ལྟ་ཨ་རི་གི་ནས་ད་རྡོག་རྡོག་ག་རེ་སྟེང་དུ་ལ་ན་ཨ་ནི་ད་ལྟ་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་ལྟ་ཡུཀ་རེན་དེ་ཚུར་ནེ་ཊོ་ལ་འཛུལ་ཐུབ་ཀྱི་མེད་བ་ན་གང་ལྟར་ད་མ་འོངས་པ་གང་ལྟར་འཛུལ་བའི་དེ་གང་ལ་གང་ལྟར་ཨ་རིས་གང་ལྟར་ད་རྒྱབ་སྐྱོར་སོགས་ལ་ཤུགས་ཆེ་བོ་ཡོད་དེ་གང་ལྟར་ད་རྣམ་འགྱུར་ཞིག་གང་ལྟར་ཕལ་ཆེར་བསྟན་གྱི་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་ཅིག་ཨ་ཡོང་བསྡད་འདུག་བ། དེ་དེ་ཡང་རྡོག་རྡོག་ད་ལྟ་དཔེར་ན་ད་མ་འོངས་པ་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་ཡུཀ་རེན་ལ་བཙན་འཛུལ་བྱེད་མ་ཐུབ་པ་བཟོ་གི་ལ་ཡི་སྐབས་སུ་ད་རྡོག་རྡོག་བཤད་ཡོད་ན། དེ་ད་དུང་ང་ཚོ་ཆབ་སྲིད་སྐད་ནས་སྐད་ཆ་ནས་བཤད་པ་ན་དེ་ལ་ཨིན་ཇི་སྐད་ནས་བཤད་པ་ན། Deterrence ལབ་ཡོད། Deterrence ལབ་ཡི་སྐབས་སུ་ཨ་ནི་ད་དཔེར་ན་ངས་དཔེ་ཆ་བཤད་པ་ནི་ད་ལྟ་ང་ཚོ་ཁ་ས་ག་སྲིད་ད་ལྟ་རྒྱ་ནག་ངོས་ནས་ཐའེ་ཝན་ལ་བཙན་འཛུལ་ག་ཚོད་བྱས་ཡོད་ན་དེ་བཙན་འཛུལ་བྱས་ཡོད་ཤུགས་ལ་ག་ད་རྒྱ་ནག་ཁོ་རང་ལ་ཡི་ག་ད་དཀའ་ངལ་ཞེ་བོ་ཞིག་འཕྲད་ཡོད་ན་དེ་མཉམ་དུ་ག་ད་ཕྱོགས་གཉིས་ཆ་ལ་ག་ད་རྒྱལ་ཁ་ཐོབ་ཡ་ཕྱོགས་གཉིས་ཆ་ལ་དེ་རིགས་ཁེ་བཟང་མེད་པ་ཞིག་ག་ད་གོ་ཚུད་ཡོད་སྐབས་སུ་ཨ་ནི་ད་ལྟ་ད། རྒྱ་ནག་གིས་ནི་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་མ་རེད་བ། འོ་དེ་ནང་ལྟར་གྱི་ད་ལྟ་ད་ར་ཤི་ཡས་ནས་གང་ལྟར་ད་མ་འོངས་པ་གང་ལྟར་ད་ཡུཀ་རེན་ལ་བཙན་འཛུལ་བྱེད་དང་ད་ཡུཀ་རེན་ལ་དཀའ་ངལ་སོགས་སྤྲད་ཡོད་ན་དེའི་སྐབས་སུ་གང་ལྟར་ད་གང་ལྟར་ར་ཤི་ཡ་ལ་ཡང་ཁེ་བཟང་མེད་བ། ཨ་ནི་ར་ཤི་ཡ་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་བོ་འཕྲད་འདྲ་བོ་ཅིག་གང་ལྟར་འགོ་ཚུགས་པ་ཅིག་གང་ལྟར་ཨ་རི་ངོས་ནས་བཟོ་གི་ཡིན་ལབ་རེད་བ། འོ་དེ་གི་ཤུགས་ལ་ད་ཕལ་ཆེར་ཡུཀ་རེན་དེ་གང་ལྟར་ཕར་ནེ་ཊོ་ལ་གང་ལྟར་ད་བཅུག་གིན་འདུག་དེ་འདྲའི་གང་ལྟར་ཕལ་ཆེར་རྣམ་འགྱུར་གསལ་བོ་ཞིག་བསྟན་གྱི་མེད་ར་བསམ། ད་དེ་རིང་ང་རང་གི་ལྟ་སྟངས་ཅིག་ཨ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་མདང་དགོང་དུ་ཡང་ད་ལྟ་ང་ཚོ་བི་ལིན་ཀེན་ཕར་ད་ཡུཀ་རེན་ལ་འགྲོ་ཡ་དེ་ནང་ལོགས་ཡང་དེ་འདྲ་ཡི་ད་སྐད་ཆ་གི་ཟུར་ཡང་དེ་རིང་གང་ལྟར་ཆབ་སྲིད་ཀྱི་དེ་རིང་ད་ང་ཚོ་དེ་ཁ་ལོ་ད་ ད་ལངས་ཁ་ལ་དེ་ར་སྐད་ཆ་ཟེར་ཡང་གལ་ཆེ་ག་ལ་གང་འཚམ་ཅིག་གང་ལྟར་ཅིག་བཤད་ཤེས་རོགས། ཨ་ནི་ད་དེ་ཡིན་དུས་དེ་ད་ངོ་དེ་ད་བྷི་ལིན་ཀེན་ཁྱེད་ནས་དེ་ར་ད་ང་ཚོ་ག་ཟེར་ད་དེ་ཕ་དེ་ད། ད་ཨ་རིའི་གཞུང་གིས་ནས་དེ་རིང་གི་ད་རོགས་སྐྱོར་དེ་འདྲ་ད་བི་ལི་ཡོན་1་ལ་ག་ད་བྱས་དེ་རིང་གི་ད་ཕེ་སེ་ར་བྱས་སོང་ང་། ཨ་ནི་དེ་མཉམ་དུ་བྷི་ལིན་ཀེན་གྱི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་ལས་དེ་འདྲ་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་ག་ད་དམག་དེ་ཤོར་ནས་བཟུང་རྗེས་ད་ག་ད་ཨ་རི་གིས་ནས་ཕ་དེ་འདྲ་ད་ཡུཀ་རེན་ལ་ག་ད་མཚོན་ཆ་ག་ད་དམག་ད་གང་ཅིའི་ཐོག་ནས་ག་ད་རྒྱབ་སྐྱོར་འཚལ་བ་རྒྱབ་སྐྱོར་བྱེད་རྒྱུ་ཚང་མ་བསྡོམས་པ་ཡིན་ན་ག་ད་ཨ་རི་གིས་ནས་ད་བི་ལི་ཡོན་43་ད་རྒྱབ་སྐྱོར་བྱས་ཤག་ལོ། ད་བི་ལི་ཡོན་ལས་ཁོ་ཚོ་ག་ད་ཨ་རི་ཌོ་ལར་དུང་ཕྱུར་43་གི་ག་ད་རོགས་སྐྱོར་བྱས་ཤག་ཟེར་དེ་ག་ད་ཕེ་སེ་ར་ཞིག་བྱེད་དུས་བ་འོ་དེའི་ཤུགས་ལ་ག་ད་ཨ་རི་གི་ཞེ་བོ་བྱས་ཡོད་དེ་ག་ད་ནམ་རྒྱུན་གསལ་བོ་ཟེར་མཁན་ཞིག་བསྟན་གྱི་རེད་བ། ཨ་ནི་དེ་ཉིན་དེ་ད་ཨ་རི་ཙམ་མ་ཡིན་པ་དེ་ད་གོང་དུ་ད་ང་ཚོ་ད་དེ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཡིན་ནའང་རེད། ད་ང་ཚོ་ཡུཀ་རེན་གྱི་དེ་ད་སྲིད་འཛིན་ཛེ་ལན་སི་ཀི་ཁོང་ཚོ་གི་ངོས་ནས་ག་ད་རྦད་དེ་ད་ལས་བྷི་ལིན་ཀེན་ཡོང་བ་དེ་ག་ད་ཞེ་བོ་ཞིག་ག་ད་རྦད་དེ་ཆེ་མཐོང་ཞེ་བོ་བྱས་ཡང་མ་དེ་རྦད་དེ་ཞེ་བོ་ཞིག་ག་ད་གལ་ཆེ་བོ་ལ་བརྩི་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ག་ད་རྦད་དེ་ཨ་རིའི་གཞུང་དང་དེ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ལ་རྦད་དེ། གང་ལྟར་རྦད་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན་ལ་ངས་དེ་འདྲའི་གང་ལྟར་ཕེ་ད་སྐད་ཆ་སོགས་ལ་དེ་རིང་གི་གསར་འགོད་གསལ་བསྒྲགས་བྱེད་དུས་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་གང་ལྟར་ད་ཨ་རི་མཉམ་དུ་འབྲེལ་བ་ཡག་པོ་བྱེད་ག་ཡ་མ་ན་ཨ་རི་གི་རྒྱབ་སྐྱོར་དེ་གང་ལྟར་མུ་མཐུད་གས་གང་ལྟར་ཁོང་ཚོས་གང་ལྟར་ཤུགས་ཞེ་པོ་རྒྱག་གི་འདུག་ད་གང་ལྟར་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་ཉིན་དེ་ད་ང་ད་ལྟ་ཁ་སང་ད་དུས་ད་ཨ་རི་གི་ནས་དེ་རིང་ཕར་ད་ཡུཀ་རེན་ལ་ད་རྒྱབ་སྐྱོར་བྱས་དང་འབྲེལ་ཡོད་ཐོག་ད་མཐའ་མ་དེ་ལ་ངས་ཐུང་ཐུང་ཅིག་ཡང་བཤད་ན་བསམ་འདུག་བ། ད་དེ་བཤད་ཀྱི་གནད་འགག་དེ་གོ་ཐུབ་འདུག་ལ་ད་དེ་ད་ངས། ད་ལྟ་བརྙན་ཐུང་ཟེར་མཁན་ཁ་ཤས་ཤིག་ད་མདང་དགོང་དུ་གང་ལྟར་མཆན་བཟོ་བ་ཅིག་གང་ལྟར་བྲིས་ཤག་རེད་བ། ད་དེ་མཆན་དེ་ག་རེ་བྲིས་འདུག་ལབ་ན་ད་གང་ལྟར་འདི་ད་གང་ལྟར་ཨ་རི་ཁ་ནས་གང་ལྟར་ད་ཡུཀ་རེན་ལ་རྩ་བ་ཉིད་ནས་གང་ལྟར་ཡང་གང་ལྟར་ད་ང་ཚོ་རྦད་དེ་དངོས་གནས་ཚུལ་གྱི་དེ་རིང་རྒྱབ་སྐྱོར་ཡག་པོ་ཞིག་གལ་བྱེད་ཐུབ་ཀྱི་མ་རེད་ཟེར་བ། ད་དེ་ཡང་རྡོག་རྡོག་བྱས་ན་གང་ལྟར་ད་ལྟའི་ཆར་ད་ལྟ་ཨ་རི་ཁ་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་ཨ་རི་ཁོ་རང་གི་དེ་རིང་ད་ཆབ་སྲིད་ཀྱི་དགོས་མཁོ་དང་ཡང་མིན་ན་དཔལ་འབྱོར་གྱི་དེ་འདྲ་ད་ཁེ་བཟང་ཡང་མིན་ན་གང་ལྟར་ད་ས་ཁུལ་ཆབ་སྲིད་ཀྱི་དེ་རིང་ད་གང་ལྟར་རྦད་དེ། ག་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་རྒྱབ་སྐྱོར་མ་གཏོགས་ཨ་ནི་ངའི་ལས་ཚོགས་ཀྱི་རྒྱབ་སྐྱོར་གལ་བྱེད་ཀྱི་ཡོད་མ་སོང་། ཨ་ནི་དེ་གི་ཤུགས་ལ་རྡོག་རྡོག་བྱས་ན་གང་ལྟར་མ་འོངས་པ་ཉག་ཉག་དེ་གང་ལྟར་ད་ཡུཀ་རེན་ཆགས་ཀྱི་རེད་ལབ་ནི་དེ་འདྲ་གི་བསམ་ཚུལ་བཟོ་འདྲ་ཅིག་ད་མདང་དགོང་དུ་ག་ལ་གང་འཚམ་ཅིག་ད་ངའི་བརྙན་ཐུང་ཟེར་མཁན་དེ་ཡོང་བསྡད་འདུག་ཨ་ནི་ད་ངའི་བརྙན་ཐུང་ཟེར་མཁན་ཙམ་མ་ཡིན་པ་ད་ལྟའི་ཆར་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཡང་ད་དེ་འདྲ་གི་བསམ་ཚུལ་ཅིག་གང་ལྟར་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐོར་ལ་དེ་རིང་ངས་ཐུང་ཐུང་ཅིག་བཤད་ན་བསམ་ཡོད་རེད་བ། ད་དེ་ཡང་དེ་རིང་འདི་ལ་ངས་ཐུང་ཐུང་འདི་ད་ག་རེ་འདྲ་བོ་བཤད་ལབ་ན་ད་ད་ལྟ་གང་ལྟར་ད་ལྟའི་ཆར་ད་ཨ་རི་ཁ་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཡིན་ནའང་རེད། ད་ལྟ་ཡུཀ་རེན་ལ་ཕར་ད་ང་ཚོ་འདི་གང་ལྟར་ད་རོགས་སྐྱོར་བྱས་རེད་བ། འོ་དེའི་རོགས་སྐྱོར་བྱེད་སྟངས་དེ་ད་ལྟ་སྔོན་མ་ད་ལྟ་ཨ་རི་ཁ་ནས་ད་ལྟ་ཨི་རག་ལ་དམག་རྒྱག་མཁན་དེ་དང་ད་ལྟ་ཨབ་གྷ་ནི་སི་ཐན་ལ་དམག་རྒྱག་མཁན་ཞིག་ཡོད་རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་མ་བྱས་པ་ན་ཨ་ནི་ད་ག་ལ་གང་འཚམ་ད་འགྲིག་པའི་བཟོ་འདྲ་ཅིག་ཆགས་ཀྱི་རེད་བསམ་ད་ང་རང་གི་ལྟ་སྟངས་ཅིག་ཡོང་བསྡད་འདུག་བ། ད་དེ་ཡང་ད་ལྟ་སྔོན་མ་ད་ལྟ་ཨ་རི་ཁ་ནས་ད་ལྟ་ཨི་རག་དང་ད་ལྟ་ཨབ་གྷ་ནི་སི་ཐན་བྱེད་སྟངས་དེ་དཔེ་ཐབས་སྐྱོ་བྱས་རེད་བ། ད་དེ་ཡང་དཔེར་ན་ཐབས་སྐྱོ་དང་པོ་དེ་ལ་ད་ཨི་རག་ལ་ག་འདྲ་རོ་བྱས་ལ་ད་ད་དེ་ད་ལྟ་སྔོན་མ་ད་ལྟ་2003་སྐབས་སུ་ད་ལྟ་ཨ་རི་ཁ་ནས་ད་ལྟ་ཨི་རག་ལ་དམག་དང་པོ་རྒྱག་ཡི་སྐབས་སུ་དེའི་སྐབས་སུ་ད་ལྟ་ཨི་རག་ནང་ལ་ཡོད་རྒྱུ་ག་ད་མི་མང་པ་དེ་མང་པོ་ཞེ་པོ་ཅིག་ག་ད་ཨ་རི་ཁ་ནས་ཨི་རག་ལ་དམག་རྒྱག་ཡ་དང་ད་ལྟ་ཨི་རག་གི་ད་ལྟ་སྲིད་འཛིན་ད་ལྟ་ས་དམ་ཧུ་སེན་དེ་གང་ལྟར་མགོ་རྟིང་སློག་ཡ་གང་ལ་ཁོ་ཚོ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཀྱི་ཡོད། ད་ད་དུང་གང་ལྟར་གང་ལྟར་ཨ་རི་ཁོ་རང་གིས་བཤད་པ་ནང་ལྟར་གྱི་དེ་རེད། གང་ལྟར་ཨི་རག་གི་མི་མང་གང་ལྟར་བཅིངས་འགྲོལ་བཏང་གར་སླེབས་རྒྱུ་འདྲ་བོ་ཅིག་ད་གང་ལྟར་ཨི་རག་གི་མི་མང་གང་ལྟར་མང་པོ་ཞེ་པོ་ཞིག་ངོས་འཛིན་བྱེད་ཡོད། ད་དེ་ཡང་ད་དུང་ཤོད་ན་གང་ལྟར་ད་ཨི་རག་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོ་རྦད་དེ་ཁ་ཆེ་ཆོས་ལུགས་སྒང་ནས་བཤད་ན་རྦད་དེ་ཤི་ཡ་མང་ང་ཡོད་རེད་བ། འོ་དེ་འདྲ་སོང་ད་ས་དམ་ཧུ་སེན་ཁོ་རང་སུ་ནི་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་གང་ལྟར་ཁོ་ཡིས་གང་ལྟར་ད་ཨི་རག་ནང་ལ་ཡོད་གང་ལྟར་མི་མང་མང་ང་དེ་ལ་བརྙས་བཅོས་བཏང་གི་རེད། གང་ལྟར་མི་མང་མང་ང་དེ་ལ་ཁོ་ཡིས་གཉའ་གནོན་བཤུ་གཞོག་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མི་མང་མང་ང་དེ་གང་ལྟར་ཨ་རི་ཡིས་གང་ལྟར་ད་ཨི་རག་ལ་དམག་རྒྱག་ག་ད་གང་ལྟར་ས་དམ་ཧུ་སེན་རྩ་མེད་བཟོས་དེ་ལ་གང་ལྟར་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་རེད་བ། འོ་དེ་བྱས་པ་ནང་ལྟར་གྱི་མཐའ་མ་དེ་ལ་གང་ལྟར་ཨ་རི་གིས་ད་ཁོང་ཚོ་གི་བསམ་པ་ལ་རྩ་བ་ནས་བྱེད་ཐུབ་ཡོད་མ་རེད། ད་དེ་ག་རེ་ཟེར་ན་གང་ལྟར་མཐའ་མ་དེ་ལ་སྤྱི་བཏང་ད་ཁོང་ཚོ་གི་བསམ་པ་ནང་ལྟར་གྱི་ད་ལྟ་ཨ་རི་གིས་ནས་ས་དམ་ཧུ་སེན་དེ་རྩ་མེད་བཟོས་རེད། གང་ལྟར་ས་དམ་ཧུ་སེན་མགོ་རྟིང་སློག་རེད། གང་ལྟར་ས་དམ་ཧུ་སེན་གྱི་གཞུང་དང་ཨ་ནི་ཁོ་དང་འབྲེལ་བ་ཡོད་རྒྱུ་གང་ལྟར་ད་དཔེ་གང་ལྟར་དབང་ཆ་གཙང་མ་གང་ལྟར་ཨ་རི་གི་གཙང་མ་གཙང་རྐྱང་མེད་པ་བཟོས་ཡ་རེད། དེ་ཡིན་ན་ཨ་རི་གི་ངོས་ནས་ས་དམ་ཧུ་སེན་གྱི་རྗེས་ལ་ཨ་ནི་ཨི་རག་ནང་ལ་ད་གཞུང་ག་འདྲ་འདྲ་བོ་ཞིག་སླེབས་ཀྱི་རེད་ཟེར་བ། ཡང་མིན་ན་ས་དམ་ཧུ་སེན་གྱི་རྗེས་ལ་ཨ་ནི་ཨ་རི་གི་ངོས་ནས་ཨི་རག་ལབ་མཁན་དེ་ག་འདྲ་སེ་འཛིན་སྐྱོང་བྱེད་ལབ་མཁན་དེ་ག་ལ་འཆར་གཞི་རྩ་བ་ཉིད་ནས་ཡོད་མ་རེད། རེད་བ། འོ་དེ་མེད་པ་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ཨི་རག་གི་ནང་ལ་ད་རྦད་དེ་ཁ་ལོ་ད་གང་ལྟར་ཕའི་ནང་ལ་རྙོག་དྲ་ཞེ་པོ་ཡོང་། ཨ་ནི་ཕའི་ནང་ལ་ད་ཁ་ལོ་ང་ཚོ་ད་ཟང་ངེ་ཟིང་ངེ་ཞེ་པོ་ཆགས། ད་དུང་བཤད་ན་གང་ལྟར་ཕའི་ནང་ལ་གཞུང་ཡོད་མ་རེད་བ། ཨ་ནི་གཞུང་མེད་པའི་སྐབས་སུ་ཨ་ནི་མི་མང་སྟངས་འཛིན་བྱེད་མཁན་ཡོད་མ་རེད། གང་ལྟར་ཕའི་ཁྲིམས་དང་མཐུན་པའི་དེ་རིང་གི་ད་ཕའི་ང་ཚོ་ད་ཁོ་ཏག་ཏག་ཞིག་བྱེད་མཁན་ཞིག་ཡོད་མ་རེད་བ། འོ་དེ་འདྲ་སོང་ཨ་ནི་མཐའ་མ་དེ་ལ་ཨི་རག་གི་ནང་ལ་ད་ནང་འཁྲུག་ཤོར་འགོ་ཚུགས་ས་རེད། ད་ང་ཚོ་ཨིན་ཇི་སྐད་ནང་སི་ཝིལ་ཝར་ལབ་རེད་བ། ཨ་ནི་ད་ནང་འཁྲུག་ཤོར་བྱས་ཨ་ནི་ཨི་རག་ནང་ལ་མི་ས་ཡ་མང་པོ་བསད་ས་རེད། མི་ག་ཚོད་ཤི་ས་རེད་བ། ཨ་ནི་ད་ད་ལྟའི་ཆར་ཨི་རག་དེ་རྦད་དེ་གང་ལྟར་ད་ང་ཚོ་ཁ་ལོ་ད་རྦད་དེ་ཕན་མེད། ད་ག་ལོ་ང་ཚོ་ཕན་མེད་བཟོ་རོགས་ཆགས་རོགས། ད་ལྟ་རྒྱལ་ཁབ་དེ་སྤྱི་བཏང་སྣུམ་དང་ཞེ་པོ་ཕྱུག་པོ་ཡིན་ཏེ་གང་ལྟར་ད་ད་རུང་ཡང་ད་སྐྱོ་བོ་ཞེ་པོ་ཆགས་རོགས་བ། འོ་དེ་ཚོ་ཚང་མ་ཨ་རི་གི་ནོར་རེད་བ། ཨ་ནི་དེ་ནོར་ལ་བརྟེན་བྱས་དཔེར་ན་དང་པོ་དེ་ལ་ད་ཨ་རི་ལ་ཕར་དགའ་བོ་བྱེད་མཁན་གྱི་མི་མང་དེ་ཚོ་གིས་ནི་ཨ་རི་ལ་ག་ཚོད་ངོ་རྒོལ་བྱས་ཡོད་འདུག་སྐྱོན་བརྗོད་ག་ཚོད་བྱས་འདུག་ད་ལྟ་བྱས་འདུག་ད་དེ་ཡང་ད་ལྟ་ཁོ་ཚོ་ག་ལ་རེད་ཟེར་ན་ད་ལྟ་སྔོན་མ་དང་པོ་ཨ་རི་སླེབས་སྐབས་སུ་ང་ཚོ་དགའ་བོ་དང་རྒྱབ་སྐྱོར་བྱེད་ཀྱི་རྒྱབ་སྐྱོར་བྱེད་ཟེར་བ། ཡིན་ན་མཐའ་མ་དེ་ལ་གང་ལྟར་ཨ་རི་གི་བྱེད་སྟངས་དེ་ རྩ་བ་ཉིད་ནས་འགྲིག་མ་སོང་ལབ། ད་ཐོག་ཐོག་བཤད་ན་ས་དམ་ཧུ་སེན་ཕུད་ཚར་རེད་རྗེས་ལ་ཨ་ནི་ཕའི་འཆར་གཞི་གཉིས་པ་ཞིག་དགོས་རེད་བ། ད་གང་ལྟར་ཁོ་ཕུད་པ་ཡིན་ན་ཁོ་ཡི་ཚབ་ལ་གཞུང་ག་འདྲ་ཞིག་དགོས་རེད། གཞུང་འདི་དམངས་གཙོ་གི་གཞུང་། ད་དམངས་གཙོ་ད་གོ་དགོས་རེད་བ། ཨ་རི་ཁོ་རང་ལྟ་བ་དེ་དམངས་གཙོ་ཆགས་རེད་བ། འོ་དེ་འདྲ་སོང་ཙང་དམངས་གཙོ་གཞུང་ཞིག་ད་དགོས་རེད་ཟེར་བ་ཡིན་ན་དམངས་གཙོ་གཞུང་དེ་ནང་ལ་སུ་སུ་སྐུ་ཚབ་སླེབས་ཀྱི་རེད་ཟེར་བ། ཨ་ནི་ཕའི་ནང་ལ་ས་དམ་ཧུ་སེན་གྱི་ཚབ་ལ་སྲིད་འཛིན་སུ་སླེབས་ཀྱི་རེད་ཟེར་བ། འོ་དེ་འདྲ་གི་འཆར་གཞི་ཞིག་མེད་པ་ལ་བརྟེན་སོང་མེད་པ་སོང་ཙང་ཨ་ནི་མཐའ་མ་ཨི་རག་ལ་ནི་དེ་རྦད་དེ་གང་ལྟར་ད། ནང་འཁྲུག་ཞེ་པོ་ཤོར། ནང་འཁྲུག་ཤོར་བ་ཙམ་མ་ཟད་ད་ལྟ་ང་ཚོ་འཛམ་གླིང་གི་ནང་ལ་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་ཞེད་སྣང་ཚ་ཤོས་IS་ལབ་མཁན་དེ་དེ་ནས་ཐོན་རོ་ཨི་རག་ནས། ད་ད་དུང་བཤད་ན་གང་ལྟར་ད་ལྟ་ས་དམ་ཧུ་སེན་འོག་ལ་ལས་ཀ་བྱེད་མཁན་དེ་འདྲ་གི་ད་དམག་མི་ཨ་ནི་གཞུང་གི་དཔོན་རིགས་མང་པོ་ཤོར་ཞིག་ལས་ཀ་ཤོར་ཚར། ད་ལས་ཀ་ཡོད་མ་རེད། གང་ལྟར་ཁོ་ཚོ་ཚང་མ་ཕུད་རོ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཡང་ཁྱིམ་ཚང་གསོ་དགོས་ཡོད་རེད། ཨ་ནི་ཁོ་ཚོ་ཡང་ད་པེ་ཤ་དེ་དགོས་ཡོད་སོང་། ཨ་ནི་མཐའ་མ་ད་ཁོ་ཚོ་འུ་ཐུག་བྱས་ཨ་ནི་འཇིགས་སྐུལ་རིང་ལུགས་ཚོགས་པ་ཞེད་སྣང་ཚོ་བཙུགས་བྱས་ཨ་ནི་ཐོན་རོ། འོ་དེ་འདྲ་བོ་ཞིག་ཡུཀ་རེན་ལ་མ་བྱས་ད་ངས་རེ་བ་རྒྱག་གི་ཡོད། ད་ག་རང་ད་དུང་བཤད་ན་ད་ལྟའི་ཆར་ལོག་པ་ཞེ་པོ་བྱས་ན་གང་ལྟར་མཐའ་མ་དེ་ལ་ད་ཡུཀ་རེན་ལ་གས་རག་གི་མི་འདུག་ད་གང་ལྟར་ཨ་རི་ཁོ་རང་གྲོས་མོལ་ཨ་ནི་རྦད་དེ་ཡ་མེད་བཏང་བྱས་ཨ་ནི་མཐའ་མ་དེ་ལ་ཡུཀ་རེན་ནང་འཁྲུག་ཤོར་ཡ་དེ་འདྲ་གི་ཉེན་ཁ་ཞིག་ཡོད་རེད། འོ་དེ་འདྲ་བོ་ཞིག་མ་ཡོང་ངས་ད་རེ་བ་རྒྱག་རོགས། དེ་ཕལ་ཆེར་དེ་འདྲ་ད་ཡོང་གི་མ་སོང་། དེ་འདྲ་བྱས་ན་ད་ཨ་རི་གི་དཔེ་ཞབས་འདྲེན་ཤར་རོ། ཨ་ནི་དེ་ཡིན་དཔེར་ན་ད་ཨི་རག་ཙམ་མ་ཡིན་པ་ད་ཨབ་གྷ་ནི་སི་ཐན་ལ་ད་ད་རོ། ཨ་ནི་ཨབ་གྷ་ནི་སི་ཐན་ལ་ད་ཨ་རི་གི་དམག་མི་བཏང་བྱས་རྦད་དེ་ཏཱ་ལི་བན་དེ་རྦད་དེ་ཕུད་ཡ་ཐབས་ཤེས་བྱས། ཨ་ནི་ཏཱ་ལི་བན་མཐའ་མ་དེ་ལ་གང་ལྟར་ཕུད་རོ། ཕུད་པ་ཙམ་མ་ཟད་ཨ་ནི་ཨབ་གྷ་ནི་སི་ཐན་གྱི་གཞུང་དེ་ད་དམངས་གཙོ་གི་གཞུང་ཞིག་ད་ཨ་རི་གིས་བཟོས་རོ། རོ། ཡིན་ན་མཐའ་མ་དེ་ལ་དམངས་གཙོ་གི་གཞུང་དེ་ལ་ཨ་རི་གིས་ག་འདྲའི་ཁ་ལོ་ད་ཁྱད་གསོད་བྱས་སོང་། ད་ད་དུང་བཤད་ན་གང་ལྟར་མཐའ་མ་དེ་ལ་གང་ལྟར་ཨ་རི་གི་ངོས་ནས་རྦད་དེ་ཏཱ་ལི་བན་མཉམ་དུ་གྲོས་བསྡུར་བྱས་སོང་། ད་ཡང་མ་ཏཱ་ལི་བན་མཉམ་དུ་དེ་འདྲ་གི་ད་ང་ཚོ་ཕའི་ཁ་ལོ་ད་ཆིངས་ཟེར་བཞག་བྱས་གང་ལྟར་དམངས་གཙོ་གཞུང་ཡ་མེད་བཟོ་བཏང་སོང་། ཨ་ནི་མཐའ་མ་དེ་ན་ནིང་དེ་ད་2020་སྐབས་སུ་གང་ལྟར་ད་ཏཱ་ལི་བན་གྱི་ངོས་ནས་ཨབ་གྷ་ནི་སི་ཐན་ཟ་ཡོད་སྐབས་སུ་ཨ་ནི་མཐའ་མ་དེ་ལ་ཨ་རི་གི་ངོས་ནས་དེ་གི་ཁག་དཀྲི་དེ་སུ་ལ་བསྐུར་སོང་། གང་ལྟར་ད་ཨབ་གྷ་ནི་སི་ཐན་གྱི་དམངས་གཙོ་གི་གཞུང་དེ་བྱས་ཡོད་མ་རེད། ད་ཁོང་ཚོ་གི་ནོར་རེད་ཟེར། ད་ཨ་ཤུབ་གྷ་ནི་གི་གཞུང་དེ་ནོར་རེད་ཟེར། ཁོང་ཚོ་ཡི་རྦད་དེ་འགྲིག་ཡོད་མ་རེད། ཁོང་ཚོ་གི་བྱས་ཡོད་མ་རེད་ཟེར་ནི་གང་ལྟར་སྐད་ཆ་མཐའ་མ་དེ་ལ་གང་ལྟར་ནོར་འཁྲུལ་དང་གང་ལྟར་ད་ང་ཚོ་ཁ་ལོ་ད་ཁག་དཀྲི་ཚང་མ་གང་ལྟར་ཨབ་གྷ་ནི་སི་ཐན་གཞུང་ལ་རྦད་མགོ་ནས་གཡོགས་སོང་། འོ་དེ་འདྲ་བོ་ཞིག་མ་བྱས་ཀྱི་རེ་བ་ད་རྒྱག་གི་རེད། གང་ལྟར་ད་ལྟའི་ཆར་ད་ཨ་རི་དང་ཁོ་ཚོ་ཞེ་པོ་རྒྱབ་སྐྱོར་བྱས་ད་གང་ལྟར་བྱས་ན་གང་ལྟར་མཐའ་མ་དེ་ལ་ཡུཀ་རེན་ལ་དཀའ་ངལ་ཞེ་པོ་འཕྲད། ཨ་ནི་ཡུཀ་རེན་ས་ཆ་མང་པོ་ར་ཤི་ཡས་ཟ་ཡི་སྐབས་སུ་ད་གང་ལྟར་ཨ་རི་གི་ནས་ཡང་ཏིག་ཡུཀ་རེན་གནས་སྟངས་བྱས་ཡང་མ་ཡུཀ་རེན་གྱི་གཞུང་ལ་དེ་འདྲའི་ཁག་དཀྲི་བཟོ་བ་ཞིག་མ་བྱས་ཀྱི་ད་རེ་བ་དེ་རྒྱག་གི་རེད་བ། ད་ཡིན་ན་འདི་འདྲ་ཡི་པ་ཡོང་གི་མ་ལབ་ཡ་དེ་གལ་ཐུག་ཡ་ཡིན་མ། ད་འདི་ག་རེ་ཟེར་ན་ད་ལྟ་ང་ཚོ་ཆབ་སྲིད་ལབ་མཁན་དེ་སྒང་ལ་རྩ་བ་ཉིད་སྙིང་རྗེ་ལབ་མཁན་དེ་ཡ་མ་རེད། དེ་ན་རྩ་བ་ཉིད་དེ་ངོ་ཚ་ལབ་མཁན་འདྲ་བོ་དང་དེ་འདྲའི་ཕར་ཚུར་མི་ལ་བརྩི་ཡ་ལབ་མཁན་རྩ་བ་ཉིད་ཡ་མ། ད་དུང་བཤད་ན་གང་ལྟར་མཐའ་མ་སོ་སོ་གི་ཁེ་བཟང་སོ་སོ་དགེ་སྐོས་བསྒྲུབས་ཡོད་ན་ཨ་ནི་ག་རེ་ཡིན་ན་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་བོ་ཅིག་མ་ཡོང་བའི་ད་ང་ཚོ་རེ་བ་དེ་རྒྱག་གི་རེད་བ། ད་ཡིན་ན་དེ་ཡོང་གི་ཡོད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་གང་ལྟར་ག་རེ་མི་དེང་ད་ལྟ་ང་ཚོ་དེ་འདྲ་ག་རེ་ཟེར་ན་དེ་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་དང་འབྲེལ་བའི་ཐོག་ནས་ཡང་ངས་ད་ལྟ་ད་ཁྲིད་མི་ཐུང་ཐུང་ཅིག་བཤད་རོགས། ཡང་དེ་ཤེས་པ་ན་ཡང་ཏིག་ཙམ་ཁོ་ཁ་ཤས་ལ་ཡང་ཤེས་བྱ་གསར་བ་དང་ཡང་ཏིག་ཙམ་དེ་འདྲ་གི་ད་ང་ཚོ་ཨིན་ཇི་སྐད་ནང་མ་ཏིག་ཙམ་ནོ་ལེ་ཇི་རག་ཡ་ཁྱད་པར་ཡོད་སོང་། ངས་དེ་དེ་ལ་བཤད་ཡ་མི་ཡང་ང་ཞོ་བས་དེ་མཁས་པ་དེ་འདྲ་ཡིན་དེ་ལབ་ཀྱི་མེད་རོགས། ཡང་ཁ་ཤས་དེ་འདྲ་བསམ་ཡས་དེ་འདྲ་འདུག་བ་རོགས། འོ་དེ་འདྲ་སོང་ངས་ད་ས་ཁྲིད་ཐུང་ཐུང་བཤད་ཤེས་རོགས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་ད། ཕལ་ཆེར་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཟེར་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཚེ་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་ལབ་ན་ད་དེ་འདྲ་ད་ལྟ་མདང་དགོང་དུ་བ་ལ་ཕལ་ཆེར་ད་ང་ཚོ་སྤྱི་ཟླ་དེ་འདྲ་9་པ་ཡི་ད་ལྟ་ཚེས་ཕལ་ཆེར་ད་5་6་དུས་ཚོད་ནང་ལ་ཡང་ད་ལྟ་འཇར་པན་གྱི་ངོས་ནས་ཡང་དེ་འདྲའི་ཟླ་བ་གི་ནང་ལ་ཡང་དེ་འདྲ་གི་མི་སེར་སྲུང་སྐར་ཞིག་བཏང་ཡོད་རེད་བ། ད་དེ་གི་མི་སེར་སྲུང་སྐར་མིང་ལ་ག་རེ་ལབ་རེད་ཟེར་ན་ད་ལྟ་དེ་ལ་ང་ཚོ་Moon Sniper་ལབ་ཀྱི་ཡོད་རེད་བ། ད་ད་རྡོག་རྡོག་བྱས་ན་ང་ཚོ་Moon Sniper་ལབ་ཡི་སྐབས་སུ་ཟླ་བ་གི་དེ་འདྲ་གི་ད་ང་ཚོ་རྒྱང་ལྟ་དེ་རྒྱང་རིང་གི་ད་མེ་མདའ་རོ་ཅིག་ལབ་ཀྱི་རེད། ད་རྡོག་རྡོག་ང་ཚོ་Sniper་ལབ་ཡི་སྐབས་སུ་གང་ལྟར་ཐག་རིང་པོ་ལ་གཞུ་ཐུབ་མཁན་དེ་འདྲ་གི་ད་མེ་མདའ་ཆགས་ཡོད་རེད། རྡོག་རྡོག་ད་རྡོག་རྡོག་ང་ཚོ་གོ་སྒྲིག་གལ་ཆོག་དེར་ལྐོག་གསོད་བཏང་ཡ་དེ་འདྲ་གི་མེ་མདའ་ཞེད་སྣང་ཚ་པོ་གང་ལྟར་ཐག་རིང་པོ་ནས་ང་ཚོ་རྒྱང་ཤེལ་འདིར་བྱས་གཞུ་ཡ་ཅིག་བ། འོ་དེ་མིང་ལ་Sniper་ལབ་ཡོད་རེད་བ། འོ་དེ་འདྲ་བོ་གང་ལྟར་མིང་ཅིག་བཏགས་རེད། གང་ལྟར་Moon Sniper་ལབ་རེད་བ། ད་དེ་ཡང་ད་ལྟ་རྡོག་རྡོག་མིང་དེ་གལ་ཆོག་ག་རེ་བྱས་ལབ་ན་ད་དེ་ད་ལྟ་ཁ་སང་དུ་ད་ང་ཚོ་ད་ལྟ་ར་ཤི་ཡ་དང་རྒྱ་གར་དུ་སོང་ངམ་དེ་རིང་ཟླ་བ་སྒང་ལ་དེ་རིང་གི་ད་མི་སེར་སྲུང་སྐར་བཏང་ཡོད་རེད་བ། ཨོ་ཁོང་ཚོ་བཏང་ཡ་དེ་ག་ལ་ཁོ་རང་ཚོ་རྒྱལ་ཁབ་སོ་སོ་གི་དེ་རིང་གི་ད་ལོ་རྒྱུས་དང་སོ་སོ་གི་དེ་རིང་གི་ད་རིག་གཞུང་དང་སོ་སོ་གི་སྐད་ཡིག་དེ་ཚོ་ལ་གཞི་བྱས་ཡང་སོ་སོ་གི་མིང་དེ་འདྲ་ཅིག་བཏགས་ཡོད་རེད་བ། ད་དེ་དཔེར་ན་ད་ང་ཚོ་རྒྱ་གར་གི་མིང་ལ་ད་ག་རེ་ཟེར་ན་ཅན་དར་ཡན་3་པ་ལ་ཅན་དར་ཡན་3་ལ་རེད་བ། ཨ་ནི་ད་ལྟ་ར་ཤི་ཡ་དེ་མིང་ལ་Lunar་25་ལ་ལུ་ནར་25་ལ་རེད་བ། འོ་དེ་ནང་ད་གི་ད་ལྟ་འཇར་པན་དེ་མིང་ལ་Moon Sniper་ལབ་ཀྱི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མིན་ན་འཇར་པན་གྱི་ནས་ད་ངོ་དེ་འདྲ་ཅིག་གང་ལྟར་བཏང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཡིན་ད་འཇར་པན་གྱི་དེ་ད་དེ་གི་མི་སེར་སྲུང་སྐར་མིང་ལ་ད་Moon Sniper་ལབ་མཁན་དེ་ག་རེ་བྱས་ནས་མིང་བཏགས་ལབ་ན་ད་དེ་ད་ཁ་སང་ད་ཕལ་ཆེར་རྒྱ་གར་གྱི་ཕ་བ་ན་རྒྱ་གར་གྱི་ཏང་ང་ནང་ད་གི་རྦད་དེ་ཟླ་བ་སྒང་ལ་རྦད་དེ་བབས་ཡ་དེ་འདྲ་གི་འཆར་གཞི་ཟེར་གལ་གཏིང་གི་ཟེར་རོ། ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་འཇར་པན་གྱི་དེ་ཏིག་ཙམ་ད་ཟླ་བ་དང་ད་ལྟ་དེ་ད་ལྟ་ཁོ་རང་འཇར་པན་གྱི་ཟེར་རྒྱུ་མི་སེར་སྲུང་སྐར་དེ་བར་ལ་ཏིག་ཙམ་ད་ང་ཚོ་ཁ་ལོ་དེ་འདྲ་ད། མི་ཊར་ཕལ་ཆེར་200་ཀྱི་བར་ལ་དེ་འདྲ་གི་བཞག་ཡ་ད་དེ་འདྲ་གི་གང་ལྟར་ཕའི་འགྲེལ་བཤད་བྱེད་རུང་བ། འོ་དེ་ལྟ་བ་དེ་དཔེར་ན་ད་ལྟ་ང་ཚོ་ད་ལྟ་Sniper་ལ་མེ་མདའ་དེ་དང་རྦད་དེ་ཐག་འགྲམ་ལ་འགྲོ་དུས་མེ་མདའ་གཞུ་ཡ་མ་ཁོ་རང་དེ་ཐག་རིང་པོ་ལྟ་ནས་གཞུ་ཡ་རུང་བ། འོ་དེ་རུ་གང་ལྟར་ ཕེ་ད་གནས་སྟངས་ཅིག་ལ་གཞིགས་བྱས་ནས་མིང་བཏགས་རེད་དོ། དེ་འདྲའི་ད་ལྟའི་ཆ་ལ་ཕེ་འགྲེལ་བཤད་རྒྱག་འདུག་རོ། ཡིན་ན་ད་ད་ལྟ་ད་ངུ་པ་ད་ལྟ་གཏིང་རིང་པོ་ཡང་ཞེ་དྲག་གོ་ཚིམ་ཁ་ད་ཡང་དེ་ཁོ་ཚན་རིག་དང་ཞེ་པོ་འབྲེལ་བ་ཆེ་རུ་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་པ་གང་ལྟར་འཇར་པན་གྱི་ནས་མིང་བཏགས་མཁན་རྒྱུ་མཚན་ཕལ་ཆེར་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཡིན་པའི་བཟོ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རོ་བ། ཨ་ནི་ད་དེ་ཡིན་དེ་ད་ང་ཚོ་འཇར་པན་གྱི་ད་ལྟ་དེ་ག་རེ་ཟེར་ན་དེ་མི་བཟོས་སྲུང་སྐར་དེ་གི་མཉམ་དུ་ཡང་དེ་རེད་ང་ཚོ་འཕྲུལ་ཆས་ཀྱི་བཟོ་འདྲ་ད་ང་ཚོ་ཨིན་ཇི་སྐད་བཤད་ན་རོ་བོ་ཊི་ལབ་དགོས་རེད་བ། དེ་ད་ང་ཚོ་མི་འདྲ་བོ་གང་ལྟར་ཟས་སྤྱོད་ཆུང་ཆུང་ཞིག་མཉམ་དུ་བཏང་ཤག་རོ། དེ་ག་རེ་བྱས་ནས་བཏང་ན་དེ་ད་ང་ཚོ་ཕེ་ད་ཟླ་བ་འགྲམ་དུ་སླེབས་སྐབས་སུ་ནི་པར་རྒྱག་གི་རེད་དོ། གང་ལྟར་ཟླ་བ་ཡིན་ན་ལ་ག་རེ་འདུག་ཨ་ནི་ཟླ་བ་ནང་ལ་རང་བྱུང་ཐོན་ཁུངས་ག་རེ་འདུག་ཨ་ནི་ཟླ་བ་ནང་ལ་ཆུ་འདུག་ཆུ་མི་འདུག་ཡང་མིན་ཟླ་བ་ནང་ལ་མཁའ་རླུང་འདུག་མི་འདུག་དེ་ཚོ་ལྟ་ཡ་ཞིག་ཨ་ནི་དེ་འདྲའི་གང་ལྟར་ད་ཡང་ཆུང་ཆུང་ཞིག་གང་ལྟར་མཉམ་དུ་ཞིག་གང་ལྟར་ཅིག་བཏང་ཤག་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་གང་ལྟར་ད་ལྟའི་ཆར་ད་འཇར་པན་གྱི་ནས་ཅིག་བཏང་ཤག་རོ། ཨ་ནི་གལ་སྲིད་ད་ལྟ་ཁ་སང་རྒྱ་གར་ཟླ་བ་ནང་ལ་བཏང་ཡ་ལེགས་གྲུབ་བྱུང་བ་ནང་ལྟར་གྱི་ད་ད་ལན་ད་ལྟ་འཇར་པན་གྱི་དེ་ལེགས་གྲུབ་བྱུང་བ་ཡིན་ན་འཇར་པན་དེ་ཟླ་བ་ནང་ལ་དེ་འདྲའི་མི་བཟོས་སྲུང་སྐར་བཏང་ཐུབ་མཁན་གྱི་ད་རྒྱལ་ཁབ་ལྔ་པ་དེ་ཆགས་ཀྱི་ཡོད་རེད་བ། ད་དེ་རྒྱལ་ཁབ་དང་པོ་ཨ་རི། ར་ཤི་ཡ། རྒྱ་ནག་རྒྱ་གར། ཨ་ནི་འཇར་པན་རེད་བ། ཨ་ནི་ལྔ་པ་དེ་ཆགས་ཀྱི་རེད་བ། ད་ཡིན་ན་དེ་ལེགས་གྲུབ་ཡོང་གི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ང་ཚོ་དེ་འདྲ་ཁ་སང་འདི་འཇར་པན་གྱི་དེ་ད་ལྟ་ཁ་སང་ནས་ང་ཚོ་རྒྱ་གར་གྱི་བཏང་ཡ་དེ་ནང་ལྟར་གྱི་ཡང་ཟླ་བ་གཉིས་གསུམ་ནང་ལ་དེ་འབྱོར་རེད་དེ་ཁས་མ་རེད་ཤག་རེད་བ། དེ་ད་ལྟ་ང་ཚོ་འཇར་པན་དེ་ཕ་ད་ལྟ་ཟླ་བ་ནང་ལ་ཡིན་ན་ཡང་ཚུར་ཁོ་རང་ཚོ་བཏང་ས་ཕའི་ས་ཁུལ་སླེབས་ས་ཅིག་རེད་བ། འོ་དེ་སླེབས་པ་ལ་ད་རུང་ན་ཕལ་ཆེར་ད་ཟླ་བ་ཕལ་ཆེར་བཞི་ལྔ་ཅིག་ཕལ་ཆེར་འགོར་གྱི་མེད་ར་ཟེར་རོ། དེ་འདི་ག་ཚོད་ད་ལྟ་ང་ཚོ་ད་ཕལ་ཆེར་ཟླ་བ་བཞི་ལྔ་ཅིག་ཕལ་ཆེར་ཟླ་བ་ད་བཞི་ལྔ་ཅིག་ཡིན་ས་རེད། ད་ལྟ་ང་ཚོ་དེ་རུ་ད་སྤྱི་ཟླ་དགུ་པ་རེད་བ། འོ་དེ་འདྲ་སོང་ད་ལྟ་འཇར་པན་གྱི་དེ་ད་ང་ཚོ་ད་ལྟ་ལོ་རྗེས་མ་ད་2024་གི་ད་སྤྱི་ཟླ་གཉིས་པ་གི་ནང་ལ་ད་ཕའི་ནང་ལ་འབྱོར་བའི་གི་ད་ཁོང་ཚོའི་ཕའི་ཚོད་དཔག་ཅིག་ག་ད་བྱེད་དེ་ཡོད་རེད་བ། འོ་དེ་གི་ཤུགས་ལ་ད་ཕལ་ཆེར་དེ་འབྱོར་བའི་ད་ཟླ་བ་བཞི་ལྔ་ཅིག་ད་གང་ལྟར་ཅིག་འགོར་གི་ཟེར་བ། ད་ཡིན་ན་དེ་འབྱོར་གི་ཡོད་དམ་ད་ང་ཚོ་ད་རྗེས་ལ་ལྟ་ཡ་བྱེད་དུ་རེད་བ། ད་ཅི་ད་ད་འཇར་པན་གི་དེ་རེད་ད་ང་ཚོ་ཚན་རིག་ཚོགས་པ་དེ་ད་ཚན་རིག་ཚོགས་པ་ཡང་དེ་ཚན་རིག་གི་ད་གང་ལྟར་ལས་ཁུངས་ཀྱི་ཡིན་ན་གང་ལྟར་ད་དེ་ག་ལ་གང་ལྟར་ད་གདེང་ཚོད་ཤུགས་ཆེ་བོ་ཡོད་ན་ཡང་མིན་ན་ཁོ་ཚོ་ཚོད་དཔག་ད་ཤུགས་ཆེ་བོ་ཞིག་གང་ལྟར་དེ་ད་རེས་དེ་འབྱོར་ཐུབ་ཡ་ཡི་དེ་གང་ལྟར་ཕའི་ད་རེ་བ་སོགས་ཅིག་རྒྱག་གི་འདུག་བ། ཡིན་ད་ཡིན་ན་འབྱོར་ཐུབ་ཀྱི་ཡོད་ན་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེ་ད་ལྟ་ཟླ་བ་གི་སྒང་ལ་དེ་རེད་ད་ང་ཚོ་བཏང་ཐུབ་མེད་ད་གང་ལྟར་ད་ལྟ་བར་དུ་རྒྱལ་ཁབ་བཞི་ཡོད་རེད་བ། འོ་དེ་ནང་གཅིག་ད་ལྟ་ར་ཤི་ཡ་ལབ་མཁན་དེ་ག་རེ་ཀྱང་ཆགས་ཀྱི་ལབ་མཁན་དེ་ག་རེ་ངས་ཡང་ཐུང་ཐུང་ཅིག་དེ་རིང་འགྲེལ་བཤད་ཅིག་བརྒྱབ་ན་བསམ་ཚོར་བ། ད་དེ་ག་རེ་ཟེར་ན་ད་ལྟ་དེ་ད་ལྟ་ཁ་སང་ད་ལྟ་སྤྱི་ཟླ་ཕལ་ཆེར་ད་ལྟ་བདུན་པ་གི་ནང་ལ་དེ་རེད་ར་ཤི་ཡ་བཏང་ཡ་དེ་ལེགས་གྲུབ་གང་ཡང་བྱུང་མ་སོང་རེད་བ། འོ་དེ་ལེགས་གྲུབ་མ་བྱུང་སྐབས་སུ་ད་ལྟ་ངའི་བརྙན་ཐུང་སུ་ངས་ཁ་ཤས་ང་ལ་ད་དྲི་བ་ག་རེ་འདུག་ལབ་ན་ཨ་ནི་ད་ལྟ་ཁ་སང་ད་ལྟ་ར་ཤི་ཡ་ལེགས་གྲུབ་བྱུང་མ་སོང་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ག་རེ་བྱས་ནས་ད་ར་ཤི་ཡ་ད་ལྟ་འདི་བཏང་ཐུབ་མཁན་རྒྱལ་ཁབ་བཞི་དེ་ནང་ལ་ཚུད་ཀྱི་ག་རེ་བྱས་ནས་ཚུད་ཀྱི་ལབ་མཁན་དེ་རིགས་ཀྱི་དྲི་བ་བྱུང་བསྡད་འདུག་བ། འོ་དེ་ལ་ངས་ད་ལན་གྱི་སོ་ག་རེ་རྒྱག་ཡ་ལབ་ན་ཨ་ནི་ད་འདི་ད་ལྟ་ཁ་སང་ད་ལྟ་ར་ཤི་ཡ་བཏང་ཡ་དེ་ད་ལྟ་ལུ་ནར་25་ཆགས་ཡོད་རེད་བ། འོ་དེའི་ཤུགས་ལ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ལུ་ནར་ད་25་བར་དུ་བཏང་ཚར། ད་ལུ་ནར་1་ལུ་ནར་2་ལུ་ནར་དེ་བཏང་རེད་བ། འོ་དེའི་ནང་ཚང་མ་ལ་ལེགས་གྲུབ་བྱུང་ཡོད་མ་རེད། དེ་ནང་ཁ་ཤས་ཤིག་ཟླ་བ་ནང་བཏང་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་དེ་ད་ལྟ་བཏང་ཐུབ་མཁན་དེ་རིགས་ཀྱི་ད་རྒྱལ་ཁབ་བཞི་གི་ནང་གཅིག་ར་ཤི་ཡ་ཚུད་ཡོད་རེད་བ། ཨ་ནི་དེ་ཡིན་དཔེར་ན་ད་ལྟ་ང་ཚོ་གལ་ཆེ་བོ་ཆེ་ད་ལྟ་ང་ཚོ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་འཇར་པན་གྱི་བཏང་ང་ཙམ་མ་ཟད་ད་དེ་ཕལ་ཆེར་ད་ལྟ་ཟླ་བ་རྗེས་མ་ཚོ་ན་ད་ལྟ་ཨ་རི་གི་ནས་ད་ཕལ་ཆེར་གཉིས་གསུམ་ཞིག་བཏང་ཡིན་པ་དེ་སྐད་ཆ་བཤད་ཡོད་ན་ཟླ་བ་ནང་ལ་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཟླ་བ་གི་ནང་ལ་ཡང་འགྲན་བསྡུར་ཤུགས་ཆེ་བོ་བཏང་དེ་འདྲ་གི་དུས་ཚོད་ཅིག་ཆགས་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་ད་ལྟའི་ཆ་ལ་འདི་ཟླ་བ་ནང་ལ་ཏིག་ཙམ་བཏང་ཡ་དེ་ཁག་པོ་ཞེ་པོ་ཡོད་བ། ཨ་ནི་དེ་དཔེ་དེ་ད་ལྟ་ང་ཚོ་སྤྱིར་བཏང་གི་དེ་ད་ང་ཚོ་ས་ཡི་གོ་ལ་ཚོ་ལ་མི་སེར་བཏང་ཡ་དང་མ་འདྲ་བ་དེ་ཞེ་པོ་ཁག་པོ། ཨ་ནི་ཁག་པོ་དེ་ཙམ་མ་ཡིན་པ་དེ་ལ་འགྲོ་སོང་ཞེ་པོ་བཏང་གི་དེ་རེད། གང་ལྟར་ད་ད་ལྟ་དེ་ཚོ་ཆགས་བསྡད་རེད་བ། འོ་དེའི་སྐབས་སུ་ནི་སུ་གིས་བཏང་ཐུབ་དང་བཏང་ཐུབ་པ་ཙམ་མ་ཟད་ཕའི་ནང་ལ་སུ་གི་སྔོན་ལ་དེ་འདྲ་གི་རང་བྱུང་གི་ཐོན་ཁུངས་དང་ཡང་ན་དེ་འདྲ་གི་ད་ཆུ་སོ་ར་ཚོ་ཧ་གོ་བ་ན་དེ་སྔོན་ལ་ཁེ་བཟང་ཡོད་རེད་བ། འོ་དེ་ཡོད་བ་ནང་ལྟར་གི་ད་ལྟའི་ཆར་ད་རྒྱལ་ཁབ་ཚང་མ་གིས་ད་བཏང་ཐུབ་མ་རེད། ཉེ་ར་ཁ་ཤས་ད་འགྲོ་སོང་ཁོ་རང་ཁ་བཏང་ཐུབ་མ་རེད་བ། འོ་ད་ཡིན་ན་ཁ་ད་ད་ལྟའི་ཆར་དེ་གང་ལྟར་སྟོབས་ཆེན་རྒྱལ་ཁབ་དེ་ཚོ་ངོས་ནས་ད་ང་ཚོ་དེ་གི་ད་ལྟ་ཨ་རི་འདྲ་བོ་རེད། ཨ་ནི་ད་ལྟ་ར་ཤི་ཡ་འདྲ་བོ་རེད། ཨ་ནི་ད་ལྟ་རྒྱ་གར་འདྲ་བོ་དང་རྒྱ་ནག་ཚོ་དེ་ད་གང་ལྟར་ཁོ་དཔལ་འབྱོར་དང་མི་འབོར་དང་ད་གང་ཅིའི་ཐད་ནས་ཁོ་དེ་སྟོབས་ཆེ་བོ་ཡོད་སོང་། ཨ་ནི་ཁོ་ཚོ་གང་ལྟར་ཕའི་འགྲན་བསྡུར་དང་དེ་རིགས་ཀྱི་དུས་ཚོད་ཚོར་བ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་ཐེངས་པ་ཅིག་ད་ང་ཚོ་ཁ་ཚ་ན་དེ་ད་ལྟ་ཟླ་བ་གི་ནང་ལ་དེར་ད་ང་ཚོ་འཇར་པན་གྱི་ནང་དེར་ད་ང་ཚོ་མི་བཟོས་སྲུང་སྐར་བཏང་ཡ་དང་འབྲེལ་དུ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་ད་ལྟ་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱེད་ལབ་ན་ད་དེ་ད་སང་ཉིན་ད་ལྟ་ང་ཚོ་ད་ལྟ་སྤྱི་ཟླ་8་ད་ལྟ་སྤྱི་ཟླ་9་པ་ཡི་ཚེས་8་ནས་འགོ་བཙུགས་བྱས་ད་ལྟ་ཚེས་8་9་10་བར་དུ་ད་རྒྱ་གར་ནང་ལ་ད་ལྟ་G20་གི་དེ་འདྲ་ཚོགས་འདུ་གལ་ཆེ་བོ་ཞིག་ག་ད་ཚུགས་ཡོད་རེད་བ། འོ་དེ་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་འདུག་རེད་བ། ད་དེ་ཡང་སྤྱིར་བཏང་ད་ངས་ད་ལྟ་མདང་དགོང་ད་ལྟ་བརྙན་ཐུང་དེ་ད་449་གི་ནང་ལ་ད་ལྟ་G20་ལབ་མཁན་གྱི་ཚོགས་པ་དེ་ག་འདྲ་འདྲ་བོ་རེད། ཨ་ནི་དེ་ཚོགས་པ་དེ་ག་དུས་བྱུང་རེད། ཨ་ནི་དེ་གི་ཚོགས་པ་དེ་བཙུགས་དགོས་དམིགས་ཡུལ་དང་དེ་འདྲ་གི་ད་ང་ཚོ་རྒྱུ་མཚན་འདྲ་བོ་དེ་སྐོར་ལ་མདང་དགོང་ད་ལྟ་ངས་བརྙན་ཐུང་449་ནང་ཅིག་བཤད་ཡོད་རེད་བ། འོ་དེ་ད་དེ་སྐོར་ལ་མདང་དགོང་བཤད་ཚར་བ། ད་དེ་ཡིན་དེ་རིང་དེ་ལ་ད་གཙོ་བོ་དེ་ག་རེ་བཤད་ལབ་ན་ཨ་ནི་ད་ག་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་G20་ལབ་མཁན་ཚོགས་པ་དེ་ག་ཚོད་གལ་ཆེ་བོ་ཞིག་རེད་ཟེར་བ། ཨ་ནི་དེ་གི་མཉམ་དུ་ད་ལྟ་G20་ལབ་མཁན་ཚོགས་པ་དེ་གི་ནས་གལ་སྲིད་ལས་ཀ་སོགས་ཅིག་བྱེད་པ་ན་དེ་ལ་བྱེད་ཐུབ་པའི་ནུས་པ་དང་ཡང་མིན་དེ་ག་ཚོད་ག་འདྲ་རོགས་ཅིག་བྱེད་ཐུབ་ཀྱི་ལབ་མཁན་དེ་སྐོར་ལ་ངས་དེ་རིང་ད་ལྟ་ཐུང་ཐུང་ཅིག་བཤད་ན་བསམ་འདུག་བ། ད་དེ་ཡང་ག་ད་ད་ལྟ་གི་དེ་ལྟར་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེར་ད་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་རེད། ཨ་ནི་དཔལ་འབྱོར་གྱི་གནས་སྟངས་རེད། ཨ་ནི་ད་ལྟ་ཁོར་ཡུག་གི་དཀའ་ངལ་ད་ལྟ་ཡི་སྐབས་སུ་ད་ལྟ་ད་ཞེ་པོ་ཛ་དྲག་པོ་ཞིག་གང་སླེབས་དེར་ད་ང་ཚོ་སྔོན་མ་ད་ལྟ་ད་དམག་ཆེན་གཉིས་པ་གི་རྗེས་ནས་ཕལ་ཆེར་ད་ད་ལྟ་གི་དེ་ག་ད་ཛ་དྲག་ཤོས་རུ་ཆགས་དེ་རེད་བ། ད་དཔེར་ན་དང་པོ་ཛ་དྲག་པོ་ཡིན་ད་མ་དང་པོ་དེ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་ལྟ་ད་རྒྱབ་དང་རྒྱབ་བཞིན་པའི་སྒང་ལ་ཡོད་རེད་བ། ཨ་ནི་དམིགས་སུ་བཀར་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ལྟ་ཞེད་སྣང་ཚ་པོ་འགྲོ་སྲིད་ཀྱི་རེད། ནེ་ཊོ་དང་ར་ཤི་ཡ་གཉིས་བར་ཤོར་སྲིད་ཀྱི་རེད། ཨ་ནི་དེའི་རྗེས་ལ་དམག་ཆེན་གསུམ་པ་ཡང་ཤོར་མ་སྲིད་དེར་གལ་མ་རེད། དཔེར་ན་ད་ངོ་ཐོག་ད་ང་ཚོ་ཡུཀ་རེན་ནང་ལ་ཡོད་དེ་ཡུཀ་རེན་གཞུང་གི་དཔོན་རིགས་ཁ་ཤས་དེ་འདྲའི་བསམ་ཚུལ་བཤད་ཡོད་འདུག་པས། དེ་ད་དམག་ཆེན་གསུམ་པ་འགོ་ཚུགས་པའི་ཉེན་ཁ་བཤད་འདུག་འོ་དེ་ནང་ལྟར་གྱི་དམག་ཆེན་གསུམ་པ་ཤོར་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་དང་པོ་དེ་ལ་གང་ལྟར་ད་དམག་ཞེད་སྣང་ཚ་པོ་ཞེ་པོ་ཞིག་ད་ལྟའི་ཆ་ལ་ད་མུ་མཐུད་རྒྱབ་དེ་རེད་བ། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ད་དཔལ་འབྱོར་གྱི་ཆ་ནས་ག་ཚོད་དཀའ་ངལ་འཕྲད་ཡོད་འདུག་ད་དཔེར་ན་ད་ང་ཚོ་ཁ་ལག་དང་དེ་ཚོ་གོང་ཚད་དེ་སྔར་དང་མ་འདྲ་ཞེ་པོ་ཞིག་གང་ལྟར་གོང་ཅིག་འཕར་འགྲོ་ཡ་ཆགས་བསྡད་འདུག་ར། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆ་ལ་ད་ང་ཚོ་ད་རྒྱ་ནག་དང་ད་ལྟ་ཨ་རི་གཉིས་དེ་ད་གང་ལྟར་ཞེ་པོ་དཀའ་ངལ་འཕྲད། ཡང་མིན་ན་ཁོ་གཉིས་ཞེ་པོ་འགྲན་བསྡུར་བཏང་དེ་འདྲ་དེ་ཚོ་ཞིག་ཆགས་བསྡད་ཡོད་རེད་བ། ཨ་ནི་གང་ཟག་གལ་སྲིད་ཁོ་གཉིས་ཞེ་པོ་འགྲན་བསྡུར་བཏང་ཡང་མིན་ན་ཁོ་གཉིས་ཞེ་པོ་དེ་འདྲ་གདོང་གཏུག་ཞེ་པོ་ཡོང་ཡང་མིན་ན་ཁོ་གཉིས་ཞེ་པོ་ཞིག་ཕར་སོང་ང་ཚོ་ཁ་ལོ་ད་གང་ལྟར་ད་ཏིག་གང་ལྟར་དཀའ་ངལ་སོགས་ཞེ་པོ་སྤྲད་རེད། དེ་འདྲ་དེ་ཚོའི་སྐབས་སུ་ཨ་ནི་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གང་ལྟར་དཔལ་འབྱོར་ལ་ཞེ་པོ་ཞིག་དོ་ཕོག་སྤྲད་རེད། ད་འདི་གང་འདྲ་དོ་ཕོག་སྤྲད་ལབ་ན་གང་ལྟར་ད་ལྟ་གི་དེ་ཚོ་ལ་ང་ཚོ་འཛམ་གླིང་ནང་དེ་འདྲའི་དཔལ་འབྱོར་སྒང་ནས་གང་ལྟར་སྟོབས་ཆེ་ཤོས་གཉིས་དེ་ད་ཨ་རི་དང་ད་ལྟ་རྒྱ་ནག་ཆེ་རེད་བ། ཨ་ནི་ཁོ་གཉིས་མ་འཆམ་པ་ཡིན་ན་ཨ་ནི་ཁོ་གཉིས་གང་ལྟར་ད་དེ་དཀའ་ངལ་དེ་གང་ལྟར་འཛམ་གླིང་ཁྱོན་ཡོངས་ལ་དོ་ཕོག་ཅིག་སྤྲད་དེ་ཡོད་རེད་བ། འོ་དེ་འདྲ་སོང་དང་པོ་དེ་ལ་གང་ལྟར་དཔལ་འབྱོར་གྱི་ཐོག་ནས་དེ་འདྲའི་དཀའ་ངལ་ཅིག་འཕྲད་དེ་ཡོད་རེད་བ། ཨ་ནི་དེ་མཉམ་ད་ང་ཚོ་ཁོར་ཡུག་འགྱུར་བ་གང་ལྟ་བ་ན་ད་ང་ཚོ་ད་ཉི་མ་རྟག་པར་མཐོང་བསྡད་ཐུབ། ད་དེང་སང་ཆུ་ལོག་ཐོན་རྗེས་མི་ག་ཚོད་ལ་དཀའ་ངལ་འཕྲད་འདུག་རེད་བ། ཨ་ནི་ས་ཡོམ་སོགས་བརྒྱབ་རྗེས་མི་ག་ཚོད་གྲོངས་འདུག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དམིགས་སུ་བཀར་གྱི་ད་ལྟ་གི་དུས་ཚོད་ལ་དཀའ་ངལ་ཤུགས་ཆེ་ཆེ་ད་ང་ཚོ་ཤིང་ནགས་ལ་མེ་ཤོར་རྗེས་ད་མི་ག་ཚོད་གྲོངས་འགྲོ་འདུག་རེད་བ། འོ་དེ་འདྲ་སོང་ད་ལྟ་གི་དུས་ཚོད་ལ་གང་ལྟར་ཁོར་ཡུག་གི་དཀའ་ངལ་ཞེ་པོ་ཡོང་བའི་དེ་འདྲ་གི་དུས་ཚོད་ཆགས་དེ་རེད་བ། ཨ་ནི་དེ་མཉམ་ད་ཁོར་ཡུག་ཙམ་མ་ཡིན་པ་ཨ་ནི་ནད་ཡམས་ཀྱི་དཀའ་ངལ་ག་ཚོད་འཕྲད་ཡོད་འདུག་ད་དཔེར་ན་ད་སྔོན་མ་ད་2019་ཙམ་ནས་འགོ་བཙུགས་བྱས་ད་ལྟ་ད་ང་ཚོ་ད་ལྟ་ཀོ་བིད་ཀྱི་དཀའ་ངལ་དེ་ག་ཚོད་འཕྲད་སོང་། ལོ་གཉིས་གསུམ་ཞིག་རྦད་དེ་མྱངས་བཅུག་སོང་། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟ་གི་འཛམ་གླིང་གི་ད་ང་ཚོ་ཆབ་སྲིད་ཁོར་ཡུག་དཔལ་འབྱོར་ད་མ་གང་ཅིའི་ཐད་ནས་ཞེ་པོ་གང་ལྟར་ཛ་དྲག་པོ་ཅིག་ལ་ཆགས་བསྡད་རེད་བ། འོ་དེ་ཛ་དྲག་པོ་དེ་གི་སྐབས་སུ་ཨ་ནི་ད་གང་ལྟར་དེའི་དཀའ་ངལ་དེ་སེལ་ཐུབ་ངེས་ཡང་མིན་དེའི་དཀའ་ངལ་དེ་གང་ལྟར་ཏིག་གང་ལྟར་དེ་འདྲའི་ང་ཚོ་ཁ་ལོ་དཔེ་ད་ལྟ་ང་ཚོ་ཨིན་ཇི་སྐད་ནང་སོ་ལུ་ཤན་ལབ་རེད། དེ་འདྲ་གི་ད་ང་ཚོ་དེའི་ཐབས་ཤེས་ཡག་པོ་ཁུར་ཐུབ་ངེས་འདྲ་བོ་ཅིག་གང་ལྟར་ད་ཚོགས་པ་འདི་G20་ལབ་མཁན་ཆགས་བསྡད་ཡོད་རེད་བ། ད་དེ་འདྲ་G20་ལབ་མཁན་ད་དཔེར་ན་ད་ངས་འདི་གསལ་པོ་ཤོད་ན་ད་ང་ཚོ་ད་སྤྱིར་བཏང་ད་ལྟའི་ཆར་ད་འཛམ་གླིང་ནང་ལ་ད་G20་ཙམ་མ་ཡིན་པ་ཚོགས་པ་མང་པོ་ཡོད་རེད། དཔེར་ན་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གཅིག་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ད་ལྟ་G7་ལབ་མཁན་དེ་འདྲ་གི་ད་འཛམ་གླིང་གི་དེ་འདྲ་དཔལ་འབྱོར་སྒང་ནས་ཕྱུག་ཤོས་ཀྱི་རྒྱལ་ཁབ་བདུན་གྱི་ཚོགས་པ་G7་ཡོད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་G7་ཙམ་མ་ཡིན་པ་ཡང་དེ་ད་ང་ཚོ་ཏིག་ཙམ་ད་ཏིག་ཙམ་ལོགས་ཀ་ད་ང་ཚོ་ཡང་BRICS་ལབ་མཁན་དེ་ཚོ་ཚོགས་པ་ཅིག་ཡོད་བ། ད་ར་ཤི་ཡ་རྒྱ་གར་རྒྱ་ནག་ད་གང་ལྟར་རྒྱལ་ཁབ་ལྔ་ཡི་ཚོགས་ཆུང་དེ་རིགས་ཀྱི་ཚོགས་པ་ཅིག་ཡོད་བ། ཨ་ནི་དེ་མཉམ་གཅིག་བཏང་ད་ཡང་ད་ར་ཤི་ཡ་རྒྱ་ནག་པ་ཀི་སི་ཐན་ཁོ་ཚོ་ཡང་གཏུག་རྒྱུ་དེ་རིགས་ཡང་ཚོགས་པ་ད་ཤང་ཧའེ་ཀོ་ཨོ་པ་རེ་ཤན་ལབ་མཁན་དེ་རིགས་ཚོགས་པ་ཡོད་བ། འོ་དེ་ནང་སྤྱིར་བཏང་ད་ཚོགས་པ་མང་པོ་ཞེ་པོ་ཡོད་དེ་ན་འདི་ཚོགས་པ་ཚོ་ཚང་མ་གི་བྱེད་མ་ཐུབ་ཅིག་ད་ལྟ་G20་བྱེད་ཐུབ་ཡོད་རེད་བ། དེ་ད་དོ་ཤང་ངས་ད་ག་རེ་ཟེར་ན་ད་འདི་ད་གི་སྔོན་ལ་བཤད་པ་ནང་བཞིན་གྱི་བཤད་རྒྱུ་ད་ཚོགས་པ་དཔེར་ན་ད་མཉམ་འབྲེལ་རྒྱལ་ཚོགས་ལབ་མཁན་ད་སྤྱིར་བཏང་ད་ང་ཚོ་འཛམ་གླིང་ཚང་མ་དེ་རིགས་ཀྱི་མཚོན་ཐུབ་མཁན་ཡང་མིན་ན་འཛམ་གླིང་ཚང་མ་སྐུ་ཚབ་ཡོད་རྒྱུ་དེ་རིགས་ཚོགས་པ་རུ་ཅིག་རེད། དེ་ཡིན་ན་དེ་ནང་ལ་ཞེ་དྲག་ཅིག་ཁོང་ཚོས་ལས་ཀ་ཡང་དག་པ་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ཐག་མ་ཐག་ནས་མཉམ་འབྲེལ་རྒྱལ་ཚོགས་ནང་ཐག་བཅད་མཁན་ད་ང་ཚོ་རྒྱལ་ཁབ་ལྔ་གི་པ་དེ་ཤུགས་ཆེ་བོ་ཡོད། ཁོང་ཚོ་དབང་ཆ་དཔེར་ན་ད་རྒྱ་ནག་ཨ་རི་ར་ཤི་ཡ་དབྱིན་ཇི་ཧྥ་རན་སི་རེད་བ། འོ་ཁོང་ཚོས་གང་ལྟར་ཐག་བཅད་མང་ཆེ་ཁོ་རང་ཚོ་བྱེད་ཀྱི་འདུག་ག་ཚོད་ཁོ་རང་ཚོ་དད་པ་མེད་ན་ནི་ཚང་མ་གང་ལྟར་ཁོང་ཚོས་རྩ་མེད་བཟོ་ཁོང་ཚོ་གི་པ་དེ་ཚང་མ་ཕྱིར་འཐེན་བྱེད་རེད་བ། འོ་དེ་འདྲ་སོང་ཙང་ནི་དང་པོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ནང་དེ་ཞེ་དྲག་ཅིག་གལ་ཆེ་ཐུབ་ཡོད་མ་རེད་བ། ཨ་ནི་ད་དེའི་མཉམ་དུ་ཕར་ཚུར་དུ་ལ་ད་ང་ཚོ་G7་ལབ་མཁན་གྱི་ཚོགས་པ་དེ་ལྟ་བ་ཡིན་ན་ཡང་དཔལ་འབྱོར་སྒང་ནས་ཞེ་པོ་ཡར་ཐོན་ཡིན་པ་ན་ཡང་ཁོང་ཚོས་རྦད་དེ་དཀའ་ངལ་ཚང་མར་སྙོབ་ཐུབ་ཡས་དེར་གལ་ཡོད་མ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་ན་ད་G7་འདྲ་བོ་ཆ་བཞག་ན་མང་ཆེ་བ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱིས་གང་ལྟར་ཕར་སྟངས་འཛིན་བྱེད་རྒྱུ་ལ་ཆགས་བསྡད་ཡས་འདུག་ད་ཆ་G7་དཔེར་ན་དེ་རིང་ནང་ལ་ང་ཚོ་ཇ་པན་ཙམ་ཞིག་མ་གཏོགས་ཚང་མ་ཡུ་རོབ་དང་ཁོ་ཨ་རི་དེ་རྒྱལ་ཁབ་སོང་ཙང་ཨ་ནི་གང་ལྟར་ག་དུས་ཡིན་ན་དེ་ཡང་ཚོགས་པ་དེ་ཡིན་ན་ད་ཆ་ན་གང་ལྟར་ཨེ་ཤི་ཡ་ད་ང་ཚོ་ད་ལྟ་ཨེ་ཤི་ཡ་ལྷོ་ཨ་མེ་རི་ཀ་ཨ་ཧྥི་རི་ཀ་ད་ལྟ་ང་ཚོ་སྤྱིར་བཏང་ང་ཚོ་ཆབ་སྲིད་ཚིག་ནས་བཤད་ན་Global South་ལ་Global South་ལ་འཛམ་གླིང་ལྷོ་རུ་བ། ཨ་ནི་ལྷོ་གི་རྒྱལ་ཁབ་ཚོ་ལ་དེའི་ཞེ་དྲག་སྙོབ་ཐུབ་ཡས་ཡོད་མ་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་G7་ཙམ་མ་ཡིན་པ་ད་BRICS་ལབ་མཁན་རྒྱལ་ཁབ་དེ་ཡང་ཞེ་དྲག་བྱེད་ཐུབ་ཡས་མེད་བ། ད་དེའི་ནང་ལ་ཡོད་ཡང་ད་རྒྱ་ནག་ར་ཤི་ཡ་ད་རྒྱ་གར་དང་ཁོ་ཚོ་ཡང་དུས་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་ཕར་འགྲན་བསྡུར་བཏང་ཡས་སོང་ཙང་ཨ་ནི་ཁོ་ཚོ་ངོས་ནས་དཀའ་ངལ་ཚང་མ་ལྟ་ཐུབ་ཡོད་མ་རེད་བ། འོ་དེ་འདྲ་གནས་སྟངས་ཀྱི་ཞིག་ཅན་དེའི་ཚོགས་པ་ཚོ་གལ་ཆེ་ཐུབ་ཡོད་མ་རེད་བ། ཨ་ནི་དེ་དང་མ་འདྲ་བ་ད་G20་ངོས་ནས་དམིགས་བསལ་ཆེད་དུ་གནད་འགག་ག་བ་འདུག་ལ་ད་ཐུག་ཡོད་ལ་ད་ང་ཚོ་ད་དེ་G20་ལབ་མཁན་དེ་ནང་ལ་ད་སྐུ་ཚབ་ཙམ་མ་སོང་ཏིག་ཙམ་མང་ང་ཡོད་རེད་བ། ཨ་ནི་ད་དེའི་ནང་ལ་གང་ལྟར་སྐུ་ཚབ་ད་འཛམ་གླིང་ནང་ལ་ཡོད་རྒྱུ་གང་ལྟར་གླིང་ཕྲན་བདུན་ཡོད་བ། གླིང་ཕྲན་བདུན་ཆ་ལ་གང་དེའི་ནང་ལ་སྐུ་ཚབ་ཡོད། ད་དཔེར་ན་ད་ང་ཚོ་ཨ་ཧྥི་རི་ཀ་གླིང་ཕྲན་ནས་སྐུ་ཚབ་ཡོད། ད་ང་ཚོ་ཡུ་རོབ་ནང་གླིང་སྐུ་ཚབ་ཡོད་ཡིན་པ་ད་ཡུ་རོབ་ཚང་མ་དེའི་ནང་ལ་ཡོད་ད་རེད་བ། ཨ་ནི་དེ་མཉམ་དུ་ད་བྱང་ཨ་མེ་རི་ཀ་ནི་དེའི་ནང་སྐུ་ཚབ་ཡོད། ད་ང་ཚོ་ལྷོ་ཨ་མེ་རི་ཀ་ནི་དེའི་ནང་ལ་སྐུ་ཚབ་ཡོད། ཨ་ནི་དེ་མཉམ་དུ་ད་ང་ཚོ་ཨེ་ཤི་ཡའི་སྐུ་ཚབ་དེའི་ནང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཚོགས་པ་ནང་ལ་ཏིག་གང་ལྟར་ སྐུ་ཚབ་དང་མ་སོང་ན་ཆ་ཚང་ང་ཡར་འོ་དེ་འདྲ་དེ་ཚོའི་སྐབས་སུ་ནི་དེའི་ཚོགས་པ་དེ་ངོས་ནས་ད་ཅིག་བྱས་པ་ན་བྱེད་ཐུབ་པ་ལ་100%་ནུས་པ་ཡོད་པའི་དེ་འདྲའི་འགྲེལ་བཤད་ག་ད་ལྟའི་ཆ་ལ་ཅིག་རྒྱག་གི་ཡོད་རེད་བ། ད་ཡིན་ན་དེ་འགྲེལ་བཤད་དེ་རྒྱག་པ་ནང་ལྟར་གྱི་ཡང་ཁོ་ཚོ་བྱེད་ཐུབ་ཀྱི་ཡོད་མེད་ད་ལྟའི་ཆ་ལ་གལ་ད་གསལ་བོ་གལ་ཡ་མ་རེད་བ། ད་དེ་དཔེར་ན་ད་ལྟའི་ཆ་ལ་ད་ང་ཚོ་G20་ལ་ནི་ཚོགས་པ་གལ་ཆེ་བོ་དང་ད་ང་ཚོ་བས་དེ་ཆབ་སྲིད་དེ་འདྲའི་རྩེད་ས་སྡིངས་ཆ་རུ་ཆགས་འགྲོ་གི་ཡོད། ད་དེ་དཔེར་ན་ད་ལྟའི་ཆ་ལ་ད་ང་ཚོ་G20་གི་ད་སྡིངས་ཆ་དེ་ནང་ལ་གང་ལྟར་ད་ད་ལྟའི་ཆ་ལ་ཡང་ད་དེ་ཏིག་ང་ཚོ་ཕི་ང་ཚོ་ད་ཁ་པར་སོགས་ཐེབས་འགྲོ་གི་འདུག་བ། ད་དཔེར་ན་ད་རེས་ད་ལྟ་G20་གི་ཚོགས་འདུ་ལ་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ད་ལྟ་ང་ཚོ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཁོ་གཉིས་སླེབས་རེད་མི་འདུག་རོ། ཨ་ནི་ཁོ་གཉིས་མ་སླེབས་པར་བརྟེན་བྱས་ཨ་ནི་ཡང་ཨ་རི་ཁྱེད་ན་དེ་ལ་གཞིགས་པའི་ཡང་ཕི་ཡང་ཏིག་ཡང་ཆབ་སྲིད་སོགས་འཁྲབ་པའི་ཡང་མ་ན་ཁོ་ཚོ་ལ་ཏིག་ཁ་ད་ཁག་དཀྲི་སོགས་ཡང་མ་ན་ཁོ་ཚོ་ལ་ཕར་ཏིག་སྐྱོན་འཛུགས་སོགས་ཤུགས་ཆེ་བོ་བྱས་རོ། ཨ་ནི་དེ་དཀྱིལ་མ་དེ་ན་ནི་ཡང་རྒྱ་གར་ཏིག་ཨ་རི་ཉེ་འགྲོ་དེ་འདྲ་གི་ཆགས་དེ་སྐབས་སུ་ཨ་ནི་ད་དེ་གི་ཚོགས་པ་ཡང་ཏིག་ཁ་པར་དེ་ཉེན་ཁ་ཞིག་ཡོང་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་ད་སྤྱི་བཏང་ད་G20་ངན་ཅིག་བྱེད་ཐུབ་པའི་དེ་འདྲ་གི་ད་ནུས་པ་ཡར་དེ་ཡིན་ན་ཡོད་པ་ནང་ལྟར་གི་ད་བྱེད་ཐུབ་པ་དེ་ཁག་པོ་ཆེ་རེད། ཨ་ནི་དམིགས་སུ་བཀར་གྱི་ད་སྤྱི་བཏང་ད་ལྟའི་ཆ་ལ་ད། ད་ལྟ་རྒྱ་གར་གཞུང་དང་ད་ལྟ་རྒྱ་གར་གྱི་དེ་རེད་ད་ང་ཚོ་དཔོན་རིགས་གལ་ཆེ་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་ཇེ་ཤང་ཀར་ར་དེ་ཉིན་དེ་སྤྱི་བཏང་ད་ལྟ་G20་གི་ད་ཚོགས་འདུ་དེ་འགན་འཁུར་མཁན་དེ་རེད་ད་ང་ཚོ་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཞིག་ད་བས་དེ་ད་ལྟའི་ཆ་ལ་ཁོ་ཚོ་གི་རེ་བ་ཞེ་པོ་རྒྱག་རེ་བ་ག་རེ་རྒྱག་ལ་ད་ད་ལས་དེ་ད་རྒྱ་གར་ནང་ལ་ཚོགས་པ་ཡིན་ད་G20་ཚོགས་འདུ་དེ་ན་ཁོ་ཚོ་གི་100%་གང་ལྟར་ཐག་གཅོད་གལ་ཆེ་བོ་བྱེད་འདུག་ཡང་མ་ད་ལས་དེ་ན་འབྲས་བུ་ཞིག་བསྟན་ཐུབ་ཡ་གང་ལྟར་ཁོ་ཚོ་གི་བས་ག་ད་རེ་བ་སོགས་རྒྱག་མི་དེ་རིགས་ཀྱི་འཆར་གཞི་བཏིང་ངེས་རེད། ཨ་ནི་དེ་འཆར་གཞི་བཏིང་ངེས་དེ་གང་ཁོ་ཚོ་དཔེར་ན་གལ་ཆེ་བོ་དེ་ད་ག་རེ་ཤེས་ལ་ན། ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ད་ལན་རྒྱ་གར་གྱི་ནང་དེ་གི་ཚོགས་པ་ཚོགས་འདུ་G20་ནང་མ་ཡོང་དེ་ང་ཚོ་ཁེ་ཕན་གལ་བཟོས་མ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ཞི་ཅིན་ཕིང་ཡོང་གི་མེད་བ་ལ་གང་ལྟར་ཁོང་ཚོ་ཅིག་གང་ལྟར་ཐག་གཅོད་ཅིག་ཡོང་ངེས་དེ་རེད། ད་གང་ལྟར་འཆར་གཞི་བཏིང་འདུག་རེད་བ། ད་ཡིན་ན་དེ་བཏིང་ང་ནང་ལྟར་གྱི་ཅིག་ཡོང་གི་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་རིམ་གྱིས་ད་ང་ཚོ་ད་ལྟ་རྒྱ་གར་ནང་ལ་དེ་རེད་G20་གི་ཚོགས་འདུ་ད་ད་ལན་ཙམ་མ་ཡིན་པ་ད་ཁ་སང་ཐོག་ནས་ད་ང་ཚོ་ཡང་G20་གི་དེ་རེད་ད་ཕྱི་སྲིད་བློན་ཆེན་དང་འཛོམས་ཏེ་དེ་རེད་ཀྱི་ཚོགས་འདུ་ཚོགས་ཡོད་རེད་བ། འོ་དེའི་སྐབས་སུ་ཡང་རྒྱ་གར་གལ་དེ་རིགས་ཐག་གཅོད་ཅིག་གལ་ཆེ་དུས་ཆེ་ཐུབ་ཡོད་མ་རེད་བ། འོ་དེ་ཆེ་ཐུབ་མ་ཐུབ་ཆེ་མ་ཐུབ་སྐབས་སུ་ད་ཡང་མང་པོ་ཞེ་པོ་ཅིག་ད་ལྟ་ཏིག་རྒྱ་གར་ལ་ད་སྐྱོན་བརྗོད་སོང་ན་རྒྱ་གར་གྱི་རྗེས་ཡས་མ་ནས་དེ་འདྲས་ཅིག་ག་ད་ཅིག་ཁ་ཐང་ད་ཅིག་བྱུང་བ་རེད་བ། འོ་དེ་ནང་ད་ད་ལན་ཡང་ད་ག་ད་མ་བྱུང་བའི་དེ་འདྲས་ཀྱི་དང་པའི་ག་ད་ཅིག་རྒྱ་གར་གཞུང་གིས་བྱས་ཟིན་རེད་བ། ད་ཡིན་ན་བྱེད་ཐུབ་ཀྱི་ཡོད་ན་ང་ཚོ་རྗེས་ལ་ལྟ་ཡ་ར་བ་ཅིག་ཆགས་འདུག་རེད་བ། ད་དཔེར་ན་ད་ད་རྒྱ་གར་གྱིས་ན་ད་ལན་ད་ལྟ་G20་གི་ཚོགས་འདུ་ད་ལྟ་ལྡི་ལི་ནང་ཏིག་རྩིག་པོ་ཞེ་པོ་ཡང་མ་ནས་པ་དེ་ཞེ་པོ་ཡག་པོ་ཚོགས་ཐུབ་ཡའི་ཆེད་དུ་ཨ་ནི་དཔེར་ན་ད་མདང་དགོང་ད་ལྟ་པའི་དེ་ལྡི་ལི་ནང་ལ་ཡོད་རྒྱུ་རྒྱ་གར་གྱི་དཔང་པོ་མང་པོ་ཞེ་པོ་ཞིག་ཕུད་ཨ་ནི་ཁོ་ཚོ་ཁང་པ་དེ་ཞེ་པོ་གཏོར་ཡ་གང་ལྟར་ཅིག་བྱེད་དུས་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་རྒྱ་གར་གྱིས་ནས་ཞེ་པོ་བྱེད་ཡའི་འཆར་གཞི་བཏིང་འདུག་རེད་བ། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ཡོང་གི་ཡོད་ད་ང་ཚོ་སང་ཉིན་ནང་ད་ལྟ་ཡ་ར་བ་ཅིག་ཆགས་བསྡད་འདུག་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། ད་དེ་མ་གཏོགས་དེ་རིང་ད་ལྟ་དེ་ལ་ད་ངས་ད་ཅིག་སྔོན་ལ་བཤད་པ་ནང་ལྟར་གྱི་ད་ལྟ་ང་ཚོ་རྒྱ་གར་གྱི་དེ་རེད་ད་མིང་དེ་ད་ཨིན་ཌི་ཡ་དེ་ཕར་བྷ་རད་ལ་ག་རེ་བྱས་འགྱུར་ཡ་ལབ་མཁན་དེ་སྐོར་ལ་ད་དེ་རིང་བཤད་ཡོང་ས་མ་རེད་བ། ད་དེ་བཤད་ན་ཞེ་པོ་རིང་པོ་ཆགས་བསྡད་འདུག་རེད་བ། འོ་ད་དེའི་སྐོར་ལ་ངས་སང་ཉིན་བཤད་ཙང་ད་དེ་རིང་དེ་ལ་ངས་མཚམས་བཞག་བ། འོ་ལགས་སོ། ཨ་ནི་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཡིན་ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞི་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གིན་བཟོ་ཨ་ནི་ཚང་མས་གཟིགས་རོགས་བྱེད་ཡིན་བ། ཨ་ནི་དེ་བྱས་མཐའ་མ་ད་ང་བརྙན་ཐུང་མ་བཞག་གི་སྔོན་ལ་ད་ངས་བརྙན་ཐུང་བཟོ་མཁན་ཚང་མ་ལ་ངས་རེ་བ་ཞིག་ག་རེ་བསྐྱལ་ལབ་ན་ཨ་ནི་ད་ངས་བརྙན་ཐུང་ལྟ་བ་ཚང་མ་ད་འདི་མཉམ་དུ་ཡག་ཤོས་བྱུང་ན་ངས་ཡུ་ཊུབ་ལ་ཚོགས་ཞུགས་ཡང་མིན་འདིར་སབ་སི་ཀ་རེབ་བྱེད་ཐུབ་ན་ང་ཚོ་ཚང་མ་ལ་ཕན་ཞིག་100%་ཐོགས་ས་ཟིན་རུ་བ། འོ་དེ་འདྲ་སོང་ཚང་མ་དེ་འདྲ་འདྲ་བྱེད་ཐུབ་ཡ་ངས་རེ་བ་ཞིག་བརྒྱབ་བསྡད་རུ་བ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།